This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་9་པའི་ཚེས་26་དང་། ཕྱི་ལོ་2023་ལོའི་ཕྱི་ཟླ་11་པའི་ཚེས་8། རེས་གཟའ་ལྷག་པའི་ཕྱི་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་འདི་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་འགོ་ཁྲིད་ཁག་ཅིག་དང་མཇལ་ཁ་གནང་བ་དང་འབྲེལ། ང་ཚོ་གསོན་པའི་རིང་། འགྲོ་བ་མི་གཅིག་གྱུར་མཉམ་གནས་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་རོགས་རམ་གནང་རེས་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་སོགས་བཀའ་གནང་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྒྱ་ནག་གི་ཐེ་བོ་བཀྲ་ཤིས་དགོན་པའི་དགེ་འདུན་པ་དཀོན་མཆོག་གྲགས་པ་ལགས་འཛིན་བཟུང་བྱས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཡང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་འཚོགས་བཞིན་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཤེས་ཡོན་སློབ་གསོའི་ལེ་ཚན་ནང་། ས་རཱ་བོད་ཀྱི་མཐོ་སློབ་སློབ་གཉེར་ཁང་གིས་བོད་པ་ཙམ་མ་ཡིན་པར་ཕྱི་རྒྱལ་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་ཅིག་དང་ལྷན་དུ་དུས་ཐུང་གི་ཞིབ་འཇུག་ལས་འཆར་གྱི་ཐོག་ནས་མཉམ་འབྲེལ་གནང་བཞིན་པའི་སྐོར་སོགས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། དཔེ་དེབ་སྐྱེད་ཚལ་གྱི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་། ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་འགོ་ཁྲིད་ཁག་ཅིག་ལ་མཇལ་ཁ་གནང་བ་དང་འབྲེལ། ང་ཚོ་གསོན་པའི་རིང་། འགྲོ་བ་མི་གཅིག་གྱུར་མཉམ་གནས་བྱ་དགོས་པའི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་རོགས་རམ་གནང་རེས་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་བཀའ་སྩལ་ཡོད་པའི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། གོང་ས་མཆོག་གིས་ཡོ་རོབ་ཀྱི་འགོ་ཁྲིད་ཁག་ཅིག་ལ་མཇལ་ཁ་གནང་བ་དང་འབྲེལ། ང་ཚོ་གསོན་པའི་རིང་དེར་འགྲོ་བ་མི་གཅིག་གྱུར་མཉམ་གནས་བྱ་དགོས་པ་གི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་རོགས་རམ་གནང་རེས་བྱ་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་ཡོད་ཀི། ཡུ་རོབ་ནང་གནམ་གཤིས་འགྱུར་ལྡོག་དང་ཞི་བདེ་གོང་སྤེལ་ཐད་ཀྱི་འགོ་ཁྲིད་ཁག་ཅིག་ལ་བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་སྤྱི་ཟླ་11་པ་གི་ཚེས་པ་8་ཀྱི་ཉི་མ་མཇལ་ཁ་བཀའ་སློབ་སྩལ་བ་དང་འབྲེལ། ང་ཚོ་གསོན་པའི་རིང་དེར་འགྲོ་བ་མི་གཅིག་གྱུར་མཉམ་གནས་བྱ་དགོས་པ་གི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་རོགས་རམ་གནང་རེས་བྱ་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག། So while we alive, we should think oneness of 7 to 8 billion human being. ངོས་ནས་བསམ་ན་ང་ཚོ་འགྲོ་བ་མི་རྣམས་ཀྱིས་ཆབ་སྲིད་ཀྱི་དགོས་མཁོ་དང་ཆོས་ལུགས་ཀྱི་ཡིད་ཆེས་སོགས་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་ང་དང་ཁྱོད་ཟེར་བ་གི་དབྱེ་བ་ཕྱེ་རྒྱུར་འབད་བརྩོན་ཆེན་པོ་བྱེད་བཞིན་པ་གི་འབྲས་བུར། འགྲོ་བ་མི་གཅིག་པ་ཡིན་པ་ཕན་ཚུན་མཚོན་ཆ་ལ་བརྟེན་ནས་སྡུག་བསྔལ་གྱིས་ཤུགས་ཆེ་མནར་གི་ཡོད་པས། ད་ནི་ང་ཚོས་བསམ་བློ་གསར་བ་བཏང་ནས་འགྲོ་བ་མི་ཐེར་འབུམ་700་ཟིག་ཡོད་པ་ཚང་མ་སྐྱེ་ལུགས་གཅིག་པ་དང་། ཚང་མས་སོ་སོའི་ཨ་མ་ལས་བརྩེ་བ་དང་བྱམས་སྐྱོང་ཡོད་ཚད་ཐོབ་པ་གི་ཉམས་མྱོང་དེ་ཀུན་ལ་100%་གཅིག་མཚུངས་ཡིན་པ་དང་། སའི་གོ་ལ་ཆུང་ཆུང་འདིར་ང་ཚོ་ཀུན་ལ་བདག་པ་ཡིན་པས། ང་ཚོ་འགྲོ་བ་མི་རྣམས་གང་ལྟར་མཉམ་དུ་གནས་དགོས་པ་དང་ཕན་ཚུན་རོགས་རམ་གནང་དགོས་པ་མ་གཏོགས། ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ་ཁ་མདོག་མི་འདྲ་བ་སོགས་ནི་རིམ་པ་གཉིས་པ་རེད། གལ་ཆེ་ཤོས་ནི་ང་ཚོར་སྐྱེ་ལུགས་དང་འཆི་ལུགས་ཨ་མའི་བྱམས་སྐྱོང་དགོས་པ་བཅས་ཚང་མ་གཅིག་གྱུར་ཡིན་པས། ང་ཚོ་གསོན་པའི་རིང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་རོགས་རམ་གནང་དགོས་པ་རེད་ཅེས་བཀའ་སྩལ་གནང་གི་འདུག་ཅིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུ་རོབ་ནང་ཟས་རིགས་ལས་འཆར་དང་འབྲེལ་བ་གི་སློབ་སྟོན་པ། མཇལ་བཅར་བ་ཧྥ་རན་སི་གི་མི་རིགས་ཐོ་མཱ་སི་ལུའུ་གང་ལགས་ནས། འགྲོ་བ་མི་གཅིག་གྱུར་ཡིན་པ་གི་གོང་ས་མཆོག་གི་དགོངས་གཞི་དེ་ནི་གནམ་གཤིས་འགྱུར་ལྡོག་གི་ལས་དོན་གྱི་ཐད་དུ་ནུས་པ་ཐོན་པ་གི་གཞི་རྩ་ཆགས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། All the same, and we are all brothers and sisters, and that can be, you know, the basis for effective work on the climate front. འགྲོ་བ་མི་གཅིག་གྱུར་ཡིན་པ་གི་གལ་གནད་ཀྱི་ཐོག་གོང་ས་མཆོག་གིས་དགོངས་པ་ཤུགས་ཆེ་བཞེས་ཀྱི་འདུག་ཅིང་། གནམ་གཤིས་འགྱུར་ལྡོག་གི་ཆ་ནས་ང་ཚོ་ཚང་མ་གཅིག་པ་ཡིན་པ་ཧ་གོ་ཐུབ་ན། དེ་ནི་གནམ་གཤིས་འགྱུར་ལྡོག་གི་ལས་དོན་གྱི་ཐད་ལ་ནུས་པ་ཐོན་པ་གི་གཞི་རྩ་ཆགས་ཡོད་ཅེས་འགྲེལ་བརྗོད་གནང་སོང་ལ། ཡང་ཧྥ་རན་སི་གི་ནང་མི་ཤུགས་ཐོན་ཁུངས་ཀྱི་ཡིག་ཚང་གི་འགན་འཛིན་ལོ་རེན་སི་ཌི་ཧྥང་ཁྲི་ནི་ལགས་ནས་གོང་ས་མཆོག་གིས་ཨ་མའི་བྱམས་བརྩེ་གལ་ཆེན་ཡིན་པར་བཀའ་སྩལ་བ་བཞིན། ས་ཡི་གོ་ལ་འདི་ང་ཚོའི་མ་ཡུམ་དུ་བརྩིས་ཏེ་བདག་སྐྱོང་གནང་གལ་ཆེ་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། It's gonna have a huge impact on the climate change because it's gonna have a huge impact on the way we take care of our planet. མཇལ་ཁའི་སྐབས་གོང་ས་མཆོག་གིས་ཨ་མའི་བྱམས་བརྩེ་གལ་ཆེན་ཡིན་པ་བཀའ་སྩལ་བ་བཞིན། ང་ཚོས་ས་ཡི་གོ་ལ་འདི་སོ་སོའི་མ་ཡུམ་དུ་བརྩིས་ཏེ་ཁོར་ཡུག་སྲུང་སྐྱོབ་དང་བདག་སྐྱོང་བྱས་ན། གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཆེན་པོ་ཐེབས་ངེས་རེད་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་ཧྥ་རན་སི་གི་ནང་ཚོང་ལས་གཉེར་མཁན་ཁོན་ནང་ལགས་ནས། མོ་རང་གོང་ས་མཆོག་ལ་མཇལ་ནས་བྱམས་བརྩེའི་ཚོར་བ་ཤུགས་ཆེ་བྱུང་བ་འགྲེལ་བརྗོད་གནང་གི་འདུག། Well, I felt a lot of love, deep love here. ང་རང་ལ་བརྩེ་བའི་ཚོར་བ་ཧ་ཅང་ཤུགས་ཆེན་པོ་དང་། ང་ཚོ་ཚང་མ་གཅིག་པ་ཡིན་པ་གི་ཚོར་ཤུགས་གཏིང་ཟབ་བྱུང་བ་འགྲེལ་བརྗོད་བྱ་མི་ཐུབ་པ་གི་ཉམས་མྱོང་ཟིག་རེད། ང་རང་འགྲོ་བ་མི་ཚང་མར་བསྟུན་གྲོས་དང་ང་ཚོ་ཚང་མ་བྱིས་པ་ལྟ་བུ་དང་། མཉམ་དུ་རྩེད་མོ་རྩེ་ཆོག་པ་གི་སྣང་བ་ཟིག་འཁོར་སོང་ཞེས་འགྲེལ་བརྗོད་གནང་གི་འདུག། ལོ་རེའི་འཆར་ཅན་ཡུ་རོབ་ནང་གི་གནམ་གཤིས་འགྱུར་ལྡོག་དང་ཞི་བདེ་གོང་སྤེལ་གྱི་འགོ་ཁྲིད་གནང་མཁན་རྣམ་པས། བཞུགས་སྒར་དུ་འགོ་ཁྲིད་ཚོའི་ནང་བྱམས་བརྩེའི་ནུས་པ་སྤེལ་ཐབས་ཀྱི་ལྷན་ཚོགས་དེ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་ལྷན་གནང་ཡོད་པ་དང་ཆབས་ཅིག་གོང་ས་སྐྱབས་མགོན་ཆེན་པོའི་མཇལ་ཁ་ལམ་སྟོན་ཀྱང་ཕེབས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། དེ་ནས་རྒྱ་ནག་གཞུང་གིས་ཐེ་བོ་བཀྲ་ཤིས་དགོན་པའི་དགེ་འདུན་པ་དཀོན་མཆོག་གྲགས་པ་ལགས་འཛིན་བཟུང་བཙན་ཁྲིད་བྱས་འདུག། ཞིབ་གསལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཉེ་སྔོན་ཕྱི་ཟླ་10པའི་ཟླ་མཇུག་ནང་ད་ལྟའི་ཆར་རྒྱ་ནག་གཞུང་གིས་བཅད་བགོས་བྱས་པའི་ཀན་སུའུ་ཞིང་ཆེན་ཐེ་བོ་རྫོང་གི་དབྱི་པ་ཡུལ་ཚོའི་བཀྲ་ཤིས་དགོན་པའི་དགེ་འདུན་པ་དང་། དེ་སྔ་བཙན་བྱོལ་ནང་ཕེབས་ཏེ་བཞུགས་སྒར་དུ་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་དུ་སློབ་གཉེར་གནང་མྱོང་མཁན་དཀོན་མཆོག་གྲགས་པ་ལགས་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་འཛིན་བཟུང་བཙན་ཁྲིད་ཀྱིས་ད་ལྟའི་ཆར་གར་སོང་གར་ཁྲིད་ཀྱི་ཞིབ་ཕྲའི་གནས་སྟངས་གསལ་ཁ་མེད་པར་ལྷག་ཡོད་པ་དང་། དེ་སྔ་བཙན་བྱོལ་དུ་ཕེབས་མྱོང་བས་རྒྱ་ནག་གཞུང་འབྲེལ་གྱི་ཕྱི་ཕྱོགས་སུ་འབྲེལ་བ་ཡོད་པའི་དོགས་གཞིའི་འོག་དེ་སྔ་ནས་བཀག་ཉར་དང་དྲི་རྩད་བྱས་མྱོང་ཡོད་པ་དང་། ཐེངས་འདིར་འཛིན་བཟུང་བྱེད་དོན་གཙོ་བོ་ཕྱི་ཕྱོགས་སུ་འབྲེལ་བ་ཡོད་པའི་དོགས་གཞིའི་རྐྱེན་གྱིས་ཡིན་པ། བཙན་བྱོལ་ནང་ཡོད་པའི་འབྲེལ་ཡོད་བོད་མི་གཉིས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཕ་ཡུལ་གྱི་ཡུལ་མི་སོགས་ཀྱི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་གོང་ཞུས་འབྲེལ་ཡོད་བོད་མི་གཅིག་ནས་མུ་མཐུད་བརྗོད་དོན་ལ། དེ་སྔ་ནས་རྒྱ་ནག་གཞུང་གིས་ཁོང་ལ་ཕྱི་ཕྱོགས་སུ་འབྲེལ་བ་ཡོད་པའི་དོགས་གཞིའི་འོག་དྲི་རྩད་བཀག་ཉར་དང་སུན་གཙེར་གྱི་གནས་སྟངས་བྱུང་མྱོང་ཡོད་པ་རེད་ལ། ཉེ་སྔོན་ཁོང་འཛིན་བཟུང་མ་བྱས་པའི་སྔོན་དེར་དཀའ་ངལ་འཕྲད་ཡོང་གི་ཡོད་པའི་གནས་ཚུལ་ཅུང་ཙམ་ཤེས་རྟོགས་བྱུང་བ་ལས། ད་ལྟའི་ཆར་ཁོང་འཛིན་བཟུང་བྱེད་མཁན་རྒྱ་ནག་གཞུང་འབྲེལ་ཉེན་རྟོག་པ་ཡིན་དང་གསང་བའི་མི་སྣ་ཡིན་པ་ཤེས་རྟོགས་མེད་པ་དང་། གཞན་ཡང་ས་གནས་གང་ཞིག་ཏུ་ཁྲིད་ཡོད་སོགས་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་གང་ཡང་མེད་སྐོར་བརྗོད་བྱུང་། དགེ་འདུན་པ་དཀོན་མཆོག་གྲགས་པ་ལགས་ནས་བཞུགས་སྒར་དུ་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་དུ་ལོ་མང་རིང་སློབ་གཉེར་གནང་སྟེ་སློབ་མཐར་ཕྱིན་རྗེས། ལོ་5་ཙམ་རིང་ཀིརྟི་བྱེས་པ་གྲྭ་ཚང་གི་ཡིག་ཚང་དུ་ཕྱག་ལས་གནང་མྱོང་ཡོད་པ་དང་། རྗེས་སུ་ཕྱི་ལོ་2012་ནང་ཕྱིར་ཕ་ཡུལ་དུ་ཕེབས་ཏེ་དབྱི་པ་ཡུལ་ཚོའི་བཀྲ་ཤིས་དགོན་པར་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་འདུག་ལ། ཡང་འབྲེལ་ཡོད་བོད་མི་གཞན་དེས་དགེ་འདུན་པ་དཀོན་མཆོག་གྲགས་པ་ལགས་ནི་ནམ་རྒྱུན་ཉམས་ལེན་ཁོ་ནར་བརྩོན་མཁན་ཞིག་ཡིན་པ་ལས། ཆབ་སྲིད་ཀྱི་ལས་དོན་གཉེར་མཁན་དང་རྒྱ་ནག་གི་སྒྲིག་ཁྲིམས་དང་འགལ་མཁན་རིགས་མིན་པ་དང་། ས་གནས་མང་ཚོགས་ནས་ཁོང་ནི་དད་གུས་བྱ་ཡུལ་གྱི་དགེ་འདུན་པ་ཞིག་ཡིན་སྐོར་བརྗོད་བྱུང་། སྤྱིར་འདས་པའི་ལོ་ཤས་ནས་བཟུང་རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་འབྲེལ་བ་བྱེད་སྐོར་གྱི་ཉེས་མིང་འོག་བོད་མི་མང་དག་ཅིག་འཛིན་བཟུང་བྱེད་བཞིན་ཡོད་པ་དང་། འདི་ལོའི་ཕྱི་ཟླ་3པའི་ནང་གཞིས་ཀ་རྩེ་ནས་ཡིན་པའི་དབྱངས་མཚོ་ལགས་ཁ་པར་བརྒྱུད་ཕྱི་ཕྱོགས་སུ་འབྲེལ་བ་བྱས་ཡོད་པའི་ཉེས་མིང་འོག་འཛིན་བཟུང་བཙན་ཁྲིད་དང་། ཕྱི་ལོ་2022་ལོའི་ཕྱི་ཟླ་8པའི་ནང་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་པད་མ་རྫོང་ནས་ཡིན་པ་བོད་མི་ན་གཞོན་དཔལ་མགོན་ལགས་ནས་ཕྱི་ཕྱོགས་སུ་འབྲེལ་བ་བྱེད་སྐོར་གྱི་ཉེས་མིང་གཡོགས་ནས་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་བཞུགས་སྒར་དུ། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་འཚོགས་བཞིན་ཡིན་པའི་སྐོར། བཞུགས་སྒར་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་བཞིན་ཕྱི་ཟླ་11་ཚེས་5་ནས་8་བར་ཉིན་གྲངས་གསུམ་རིང་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གསར་འགོད་པ་ཚོར་གསུངས་དོན། ད་རེས་ཚོགས་འདུ་དེའི་ཐོག་བོད་ནང་གི་དངོས་ཡོད་གནས་སྟངས་ལ་རྒྱུས་ལོན་གནང་གི་ཡོད་པ་མ་ཟད། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ལ་དཔྱད་ཞིབ་གནང་གི་ཡོད་པ་གསུངས་བྱུང་། ད་བརྗོད་གཞི་ཟུར་དུ་གང་ཡང་ཡོད་མ་རེད། ད་ཡིན་ན་ང་ཚོ་གཙོ་བོ་དེ་འདི་རེད། བོད་རྒྱ་ཞི་མོལ་དེ་ང་ཚོ་གི་གཙོ་བོ་དེ་རེད་པ། བོད་རྒྱ་ཞི་མོལ་དེ་གཙོ་བོ་རེད། བོད་རྒྱ་ཞི་མོལ་བྱས་བོད་རྒྱ། ད་ང་ཚོ་རང་དབང་འཐབ་རྩོད་ཀྱང་བོད་ནང་ལ་ཡ་ཅིག་རང་དབང་ཡོང་ཡ་དང་རེད་པ། དེ་ང་ཚོ་གཙོ་བོ་ཡིན་འདུག་ག་ད་ཁོ། ད་སྐད་ཆ་མ་སོང་སྐོར་ར་འཁོར་ས་དེ་ལ་འཁོར་ཡོང་གི་རེད་པ། ཡིན་ནའི་ད་ལྟ་ང་ཚོ་དོན་དག་རྡོག་རྡོག་ལ་ཡ་འདི་འདྲས་ཅིག་ཡོད་འདི་འདྲས་ཅིག་ཡོད་ཟེར་ཡ་དེ་གལ་ཡོད་མ་རེད། ད་གལ་ཆེ་བ་དེ་ནི་དུས་ཚོད་སླེབས་པ་ཡིན་ན་ཨ་ནི་ཡང་ང་ཚོ་དོན་དག་འདི་ལ་ཡ་དམིགས་བྱས་ནས་གསལ་པོ་བྱས་ནས་ཞུ་ཐུབ་ཡ་གནས་སྟངས་ཡོང་གི་རེད་བསམ་གྱི་འདུག། གཞི་རྩའི་ཆ་ནས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ནི་དེ་སྔ་ཕྱི་ལོ་1999་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཚོགས་ཆུང་དེའི་ངོ་བོ་ཐོག་ནས་མཐའ་མའི་ཚོགས་འདུ་དེ་བཞིན་བཞུགས་སྒར་རྡ་རམ་ས་ལར་2019་ལོར་ཉིན་གཉིས་ཀྱི་རིང་ཚོགས་ཡོད་ཅིང་། སྐབས་དེའི་ཚོགས་ཆུང་གི་ཚོགས་མི་16་ཙམ་མཉམ་ཞུགས་གནང་ནས་རྒྱ་ནག་གི་གནས་ཚུལ་དང་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་ལམ། རྒྱལ་སྤྱིའི་སྟེང་རྒྱ་ནག་དང་བོད་ཀྱི་གནས་ཚུལ་སོགས་ཀྱི་ཐོག་དགོངས་པ་བཞེས་ཕྱོགས་ཀྱི་སྐོར་བཀའ་བསྡུར་གནང་ཡོད་པ་རེད། ད་ལྟའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་དེ་ནི་དེ་སྔོན་གྱི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་བཀའ་ཤག་སྐབས་16་པས་གོ་བསྡུར་གནང་སྟེ་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཚོགས་འདུ་ཐེངས་དང་པོ་དེ་བཞིན་2021ལོའི་ཕྱི་ཟླ་11ནང་ཚོགས་ཡོད་ཅིང་། ད་རེས་ཚོགས་འདུ་ཐེངས་ལྔ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་ཚོགས་ཆུང་གི་ཚོགས་མི་བདེ་སྲུང་བཀའ་བློན་དང་དྲུང་ཆེ། ཕྱི་འབྲེལ་བཀའ་བློན་དང་དྲུང་ཆེ། བཀའ་ཤག་གི་ཆབ་སྲིད་དྲུང་ཆེ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བཅས་ཀྱི་ཐོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། དེ་བཞིན་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་བཅས་མཉམ་ཞུགས་གནང་བའི་ཐོག་སྐུ་སྒེར་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ཆེད་ཕེབས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། བོད་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལས་ཁང་། སློབ་ཕྲུག་གི་བོད་རང་བཙན་ལས་འགུལ་ཚོགས་པ་སོགས་རྒྱལ་སྤྱིའི་ཚོགས་པ་59ཡིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ། ཁོང་རིང་མིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་ཨེ་པེག་ལྷན་ཚོགས་ཀྱི་ཞོར་ལ་བཀའ་མོལ་གནང་པའི་སྐབས། འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ངེས་པར་དུ་གླེང་སློང་གནང་དགོས་པའི་འབོད་སྐུལ་གྱི་སྙན་ཞུ་ཞིག་ཕུལ་བཞག། དེ་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བའི་སྒེར་པའི་ཚོགས་པ་སོགས་59ཡིས་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་ལ། རིང་མིན་ཨ་རིའི་གྲོང་ཁྱེར་སན་ཕ་རན་སིས་ཀོ་ནང་ཨེ་པེག་ཞེས་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་ལས་ལྷན་ཚོགས་ཀྱི་སྐབས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་ཐུག་འཕྲད་བྱས་པའི་སྐབས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་ཐོག་ལ་བློ་འཚབ་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ངེས་པར་དུ་ཡར་རྒྱས་གཏོང་དགོས་པའི་གླེང་སློང་གནང་དགོས་པའི་ནན་སྐུལ་གྱི་ཡོངས་ཁྱབ་ཕྱག་བྲིས་ཤིག་ཕུལ་བཞག། སྙན་ཞུ་དེའི་ནང་། འདས་པའི་ལོའི་ནང་ཨ་མི་རི་ཀའི་སྲིད་གཞུང་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་མང་པོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དེ་ཇེ་སྡུག་ཏུ་འགྲོ་བཞིན་པ་དང་། བོད་ཕྲུག་ས་ཡ་བརྒལ་བ་ཕ་མ་དང་ཁ་བྲལ་བཏང་ནས་གཏན་འཇགས་སློབ་གྲྭའི་ནང་ལ་བཙན་དབང་གིས་བཅུག་བཞིན་པར་བློ་འཚབ་ཡོད་པ་གསུངས་ཡོད་པ་དེའི་སྐོར་དང་། དེ་བཞིན་ཨུ་གུར་མི་རིགས་གང་བྱུང་འཛིན་བཟུང་བྱས་པ་དང་མནར་གཅོད་གཏོང་བ། བཙན་དབང་གིས་བཀག་ཉར་བྱ་བཞིན་པ་དང་། ཧོང་ཀོང་ནང་ཕྱི་ལོ་2020ལོ་ནས་བཟུང་རྒྱ་ནག་གིས་རྒྱལ་ནང་བདེ་སྲུང་གི་ཁྲིམས་གཞིའི་མིང་ཐོག་ནས་མི་མང་གི་རང་དབང་རྡོག་རོལ་གཏོང་བཞིན་པར་བློ་འཚབ་ཡོད་པ་སོགས་གསུང་དགོས་པའི་ནན་སྐུལ་ཞུས་བཞག། དེ་བཞིན་ཞི་ཅིན་ཕིང་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྒོ་ཤེས་རབ་རྒྱ་མཚོ་ལགས། ལྷུན་གྲུབ་གྲགས་པ་ལགས་སོགས་རྒྱ་ནག་གིས་བཙོན་འཇུག་བྱས་པའི་ཆབ་སྲིད་ཀྱི་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་བརྡ་ལན་ཞིག་ཞི་ཅིན་ཕིང་ལ་སྤྲོད་དགོས་པའི་ནན་སྐུལ་ཡང་ཞུས་བཞག། དེ་བཞིན་ཚོགས་པ་59ཡིས་ཕུལ་བའི་སྙན་ཞུ་དེའི་ནང་། ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གི་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་ཞི་ཅིན་ཕིང་དང་ལྷན་དུ་གླེང་སློང་བྱ་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་སྟབས། སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གོ་སྐབས་དེ་དམ་འཛིན་གནང་དགོས་པའི་འབོད་སྐུལ་ཞུས་བཞག། རྒྱ་ནག་གཞུང་གིས་གཉེར་བའི་བཟོ་ཚོང་ལས་ཁང་གི་འགོ་གཙོ་ཟུར་པ་ཞིག་ལ་གསང་ཉུལ་བའི་ཉེས་འཛུགས་ཀྱི་འོག་དུས་བཀག་ལོ་6གི་ཁྲིམས་ཆད་ཕོག་འདུག། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་ཕྱི་ཚེས་7ཉིན་སྤེལ་བའི་གནས་ཚུལ་ལ་གཞིགས་ན། ཟི་ཁྲོན་ཞིང་ཆེན་གྱི་ཁྲིན་ཏུའུ་མི་དམངས་འབྲིང་རིམ་ཁྲིམས་ཁང་གིས་གཟའ་མིག་དམར་ཉིན། ཝང་ཟེར་བའི་རྒྱ་ནག་གཞུང་གཉེར་བཟོ་ཚོང་ཁང་གི་འགོ་གཙོ་ཟུར་པ་ཞིག་ཚོང་དོན་དང་འབྲེལ་བའི་གསང་བའི་གནས་ཚུལ་ཕྱི་རྒྱལ་གསང་བའི་སྒྲིག་འཛུགས་ཁག་ལ་སྤྲད་པའི་ཉེས་འཛུགས་ཀྱི་འོག་ལོ་6གི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་མ་ཟད། རྒྱ་ནག་གི་སྒོར་མོ་འབུམ་5གཞུང་བཞེས་བཏང་ཡོད་ལུགས་བདེ་འཇགས་ཉེན་རྟོག་པའི་སྐད་ཆ་ལུང་འདྲེན་གྱིས་ཟི་ཁྲོན་ཞིང་ཆེན་གྱི་རླུང་འཕྲིན་ལས་ཁང་དང་བརྙན་འཕྲིན་ལས་ཁང་སོ་སོས་གཞུང་འབྲེལ་གྱི་སྤོ་བོ་དྲ་ལམ་དུ་བརྙན་ལམ་ནས་བསྒྲགས་འདུག། འཁོན་ལན་སློག་པར་དོགས་ནས་མིང་བཤད་འདོད་མེད་པའི་རྒྱ་ནག་གི་ཁྲིམས་རྩོད་པ་ཞིག་གིས་གསུངས་པར་གཞིགས་ན། རྒྱ་ནག་དམར་ཤོག་ཚོགས་པས་ཉེ་བའི་ཆར་གསང་ཉུལ་བའི་ཁ་གཏད་ཀྱི་ཁྲིམས་གཞི་བསྐྱར་བཅོས་བྱས་པའི་འོག་རྒྱུ་ཆ་གང་བྱུང་ཞིག་གི་གསང་ཉུལ་དང་ཡང་ན་གཞུང་གི་གསང་བ་ཡིན་མིན་གྱི་ཐད་འགྲེལ་བཤད་བརྒྱབ་སྟངས་ཁྱབ་ཆེ་རུ་བཏང་བ་དེའི་འོག་ད་ཆ་རྒྱ་ནག་གཞུང་གིས་གནས་ཚུལ་མང་དག་ཞིག་གསང་བ་ཡིན་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད་ཅེས་དང་། དེ་བཞིན་དུ་ཁྲིམས་རྩོད་པས་མུ་མཐུད་ནས་གསུངས་ན། ཡོངས་གྲགས་བྱས་ཟིན་པའི་སྲིད་གཞུང་གི་བརྡ་འཕྲིན་ཁག་ད་དུང་ཡིན་ན་ཡང་གསང་བའི་ཁོངས་སུ་བརྩི་གི་ཡོད་པར་སོང་། གལ་ཏེ་ཁྱོད་ཀྱིས་གནས་ཚུལ་འདི་རིགས་ཕྱི་རྒྱལ་གྱི་སྒྲིག་འཛུགས་ཁག་ལ་སྤྲད་པ་ཡིན་ན། ཁྱོད་ཀྱིས་གསང་ཉུལ་བྱེད་ཀྱི་ཡོད་པར་མཐོང་གི་ཡོད་པས། གནས་ཚུལ་དེ་ནི་དགོད་བྲོ་པོ་ཞིག་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གིས་དུས་རྒྱུན་དུ་གསར་འགོད་པ་དང་ཐོབ་ཐང་ཁྲིམས་རྩོད་པ་དོན་གཉེར་བ་དག་གིས་དྲ་ལམ་དུ་སྤེལ་བའི་གནས་ཚུལ་ཁག་ལ་བསྙད་ནས། རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་ཉེས་འཛུགས་ཀྱི་འོག་ཁྲིམས་ལ་སྦྱར་གྱི་ཡོད་ན་ཡང་། ཉེ་བའི་ཆར་བསྐྱར་བཅོས་བྱས་པའི་ཁྲིམས་གཞི་དེའི་འོག་གང་ཞིག་རྒྱལ་ཁབ་ཀྱི་གསང་བ་དང་ཁེ་ཕན་ལ་འགལ་འཛོལ་བྱས་ཡོད་མེད་འགྲེལ་བཤད་གསལ་པོ་མེད་པ་འདི་རྒྱ་སྐད་སྡེ་ཚན་གྱིས་སྤེལ་བའི་གནས་ཚུལ་ནང་གསལ་འདུག། ཡང་གནས་ཚུལ་གཞན་ཞིག་ནང་། རྒྱ་ནག་གིས་ཨིས་ཊོ་ནི་ཡ་ཡུལ་ལ། ཡུལ་དེའི་ནང་ཐེ་ཝན་གྱི་གཞུང་འབྲེལ་ལས་ཁུངས་གང་འདྲ་ཞིག་ཡིན་ཀྱང་སྒོ་ཕྱེ་རུ་མ་བཅུག་རོགས་གནང་ཞེས་འབོད་སྐུལ་བྱས་བཞག། དེ་ཡང་པེ་ཅིང་ནས་རོའི་ཊར་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ཨིས་ཊོ་ནི་ཡ་ཡུལ་ལ། ཡུལ་དེའི་ནང་ཐེ་ཝན་གྱི་གཞུང་ཚབ་ལས་ཁུངས་སྒོ་ཕྱེ་རུ་མ་བཅུག་རོགས་གནང་ཞེས་ནན་སྐུལ་བྱས་ཡོད་པ་དང་ཕྱོགས་མཚུངས། ཨིས་ཊོ་ནི་ཡ་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཆེན་མོ་ཀའོ་ཤུ་མིན་དང་། ཨིས་ཊོ་ནི་ཡའི་གྲོས་ཚོགས་ཀྱི་རྒྱ་ནག་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡིན་པ་ཐོ་མཱས་ཀེ་ཝིན་མག་གྷི་རྣམ་གཉིས་ཁ་སང་རེས་གཟའ་མིག་དམར་ཉིན་ལྷན་ཚོགས་གནང་པའི་སྐབས། རྒྱ་ནག་གཞུང་ཚབ་པ་ཀའོ་ཡིས་གལ་སྲིད་ཨེ་སི་ཊོ་ནི་ཡ་ནང་ཐའེ་ཝན་གྱི་ལས་ཁུངས་དེ་འདྲ་སྒོ་ཕྱེ་བ་ཡིན་ན། ངོ་རྒོལ་གྱི་ཚུལ་དུ་ཁོང་རྒྱ་ནག་ཏུ་ཕྱིར་ལོག་བྱེད་ཀྱི་ཡིན་ཞེས་བཤད་བཞག་རྒྱ་ནག་གིས་ཨེ་སི་ཊོ་ནི་ཡ་ཡུལ་ལ་རྒྱ་ནག་གཅིག་ཞེས་པའི་སྲིད་བྱུས་ལ་ཁས་ལེན་བྱས་པ་དེར་འགྱུར་བ་མེད་པར་སོར་གནས་བྱ་དགོས་པ་དང་། ཐའེ་ཝན་གྱི་ལས་ཁུངས་དེ་འདྲ་ཡུལ་དེ་ནང་ལ་གསར་འཛུགས་བྱ་རུ་མ་བཅུག་པར། རྒྱ་ནག་དང་ཨེ་སི་ཊོ་ནི་ཡ་ཡུལ་གཉིས་ཀྱི་འབྲེལ་བར་སྲུང་སྐྱོབ་བྱ་དགོས་པའི་ནན་སྐུལ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས་རྒྱུན་ལྡན་གསར་འགོད་ལྷན་ཚོགས་ཐོག་བཤད་བཞག་བདུན་ཕྲག་སྔོན་མ་ཐའེ་ཝན་ཕྱི་སྲིད་ལས་ཁུངས་ནས་ཨེ་སི་ཊོ་ནི་ཡ་ནང་ཐའེ་ཝན་གྱི་སྐུ་ཚབ་ལས་ཁུངས་ཤིག་སྒོ་ཕྱེ་རྒྱུར་ཡུལ་གྲུ་གཉིས་ཀྱི་དབར་ལ་གྲོས་མོལ་གནང་བཞིན་ཡིན་པའི་སྐོར་གསུངས་ཡོད་པ་རེད། འོན་ཀྱང་ད་བར་ཡུལ་གྲུ་གཉིས་དབར་འདིའི་ཐད་ལ་མཐའ་མའི་ཐག་གཅོད་གང་ཡང་བྱུང་མེད་པ་རེད་བཞག་བདུན་ཕྲག་འདིའི་ནང་ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཇོ་སུ་ཝུ་མཆོག་ཨེ་སི་ཊོ་ནི་ཡ་དང་དེའི་ཁྱིམ་མཚེས་ལི་ཐུ་ནི་ཡ་དང་ལ་ཏི་ཝི་ཡའི་ནང་གཟིགས་སྐོར་དུ་ཕེབས་རྒྱུ་ཡིན་འདུག་དེ་ཡང་ལི་ཐུ་ནི་ཡ་དང་ལ་ཏི་ཝི་ཡའི་ནང་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཡོད་བཞིན་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2020ལོའི་ཟླ་བ་5པའི་ཚེས་29དང་30གཉིས་ལ་དྲ་ལམ་ཐད་གཏོང་བརྒྱུད་ནས། འཕགས་མཆོག་ཐུགས་རྗེ་ཆེན་པོའི་དབང་ཆེན་དང་སྤྱན་རས་གཟིགས་སེང་གེའི་སྒྲའི་རྗེས་གནང་བསྩལ་འདུག་པའི་ཚན་པ་10པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ནང་པའི་ཆོས་ཚུལ་དང་འབྲེལ་ཏེ། སངས་རྒྱས་བྱང་སེམས་སོགས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་བརྗོད་པའི་སྐབས་སུ། སྐུ་གསུང་ཐུགས་ཀྱི་གསང་བ་གསུམ་ཞེས་བརྗོད་ཀྱི་ཡོད་པ་དང་། ཁྱད་གཞི་གང་ཡང་མ་སྦྱར་བར། གསང་བ་གསུམ་ཞེས་བརྗོད་ན་ཡང་། ཞིང་དམ་པར་གྱུར་པའི་སྐྱེས་མཆོག་སུ་ཞིག་གི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་ལ་གོ་འགྲོ་བ་སོགས། བོད་ཀྱི་རིག་གཞུང་ལ་རྒྱུས་མངའ་གང་འཚམ་ཡོད་མཁན་ཞིག་ལ་གོ་བརྡ་སྤྲོད་མི་དགོས་པ་ལྟ་བུ་ཡིན་ཕྱིར། བོད་ཀྱི་བླ་སྤྲུལ་མཁན་པོ་སོགས་རང་རང་གི་ས་གནས་ཁག་ཏུ་ཞལ་མར་འཁོར་གནང་མཁན་ཕལ་ཆེར་གྱིས། ལུས་ངག་ཡིད་གསུམ་ཟེར་རྒྱུའི་ཚབ་ལ། སྐུ་གསུང་ཐུགས་གསུམ་གྱི་མཛད་པའམ། གསང་བ་གསུམ་གྱི་མཛད་པ་ཞེས་བརྗོད་སྲོལ་ཁྱབ་གདལ་དུ་ཕྱིན་ཡོད་པ་དེ་ལྟ་ན་ཡང་། སྐུ་གསུང་ཐུགས་ཀྱི་གསང་བ་གསུམ་དང་། གསང་གསུམ་རོ་གཅིག་ཏུ་འགྱུར་ཚུལ་སོགས། མདོ་སྔགས་གཉིས་ཀྱི་བརྡ་ཆད་དང་འགྲོ་ལུགས་ལ་རྒྱུས་མངའ་ངེས་ཅན་མེད་ན། གོ་བརྡ་འཕྲོད་མི་ཐུབ་པའི་འགྲེལ་ཚུལ་ཐུན་མོང་གི་ཡུལ་ལས་འདས་པ་ཞིག་ཡིན། དེ་ཡང་མགོན་པོ་མཆོག་གིས་ང་ཚོ་སྐྱེ་བོ་ཐ་མལ་པའི་ལུས་ངག་ཡིད་གསུམ་རོ་གཅིག་ཏུ་གྱུར་པའམ། ངོ་བོ་དབྱེར་མེད་དུ་འགྱུར་ཐབས་མེད་ན་ཡང་། གསང་སྔགས་བླ་མེད་ཀྱི་སྐབས་སུ་སྐུ་གསུང་ཐུགས་ཀྱི་གསང་བ་གསུམ་དབྱེར་མི་ཕྱེད་པའམ། གསང་གསུམ་རོ་གཅིག་ཏུ་འགྱུར་བ་ཡིན་ཏེ། གསང་སྔགས་བླ་མེད་ཀྱི་རྒྱུད་དུ་ཤེས་པ་ཕྲ་རགས་ཀྱི་རྣམ་གཞག་བྱས་ཏེ། ཤེས་པ་ཤིན་ཏུ་ཕྲ་མོ་སྟེ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྐབས་སུ། ཤིན་ཏུ་ཕྲ་བའི་རླུང་དེ་ཉིད་ལུས་དང་། ཤིན་ཏུ་ཕྲ་བའི་སེམས་དེ་ཉིད་ཡིད། དེའི་རང་མདངས་ཀྱི་ཨ་དེ་ངག་ཏུ་བྱས་ནས། ལུས་ངག་ཡིད་གསུམ་དབྱེར་མི་ཕྱེད་པའི་རོ་གཅིག་ཏུ་གྱུར་པའི་གནད་གསང་ཕྲ་མོ་དེ། སྔགས་བླ་མེད་ཀྱི་ཁྱད་ཆོས་ཆགས་ཀྱི་ཡོད་པ་ལ། རང་ཅག་བོད་གངས་ཅན་གྱི་ལྗོངས་སུ་གསང་སྔགས་ཀྱི་ཆོས་ལུགས་འདི་ཉིད་དར་སྲོལ་ཧ་ཅང་ཆེན་པོ་བྱུང་བའི་དབང་གིས། རྒྱུད་དང་མན་ངག་དམ་ཚིག་གི་བསྲུང་བྱ་ལ་སོགས་པར་དོ་སྣང་ཆེས་ཆེར་མ་བྱས་པའི་དབང་གིས། གོ་ལོག་དང་སྤྱོད་ལོག་གི་དོན་དག་མང་པོ་ཞིག་འབྱུང་གི་ཡོད་པ་དེ་ནི། རང་ཉིད་གསང་སྔགས་ཀྱི་དམ་ཚིག་གཉན་ཆ་ཅན་དང་འགལ་བའི་སྔགས་ཀྱི་ཟབ་ཆོས་ལ་ཞུགས་ནས། དགེ་སྡིག་གང་ཞིག་གསོག་གི་ཡོད་མེད་ཆ་མ་འཚལ་བ་ལྟ་བུར་གྱུར་དང་འགྱུར་བཞིན་ཡོད་པ་དང་། རང་གི་བྱས་ཉེས་དང་སྤྱོད་ཉེས་ཀྱི་དབང་གིས། མི་གཞན་པ་དང་ཁོར་ཡུག་གཞན་པ་ལ་ཡང་བག་ཆགས་ངན་ལྷད་ཅན་བཞག་དང་འཇོག་གི་ཡོད་སྟབས། གསང་སྔགས་ཀྱི་ཆོས་སྐོར་ཕལ་ཆེར་བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་གྱི་རིམ་པ་གཉིས་ལས། གང་ཟག་སྒོས་བཙན་ཤུགས་ཆེན་ཡིན་པའི་སྟབས་ཀྱིས། སྤྱི་དང་བྱེ་བྲག་གི་གནས་བབ་དེ་དག་ལ་གཞིགས་ཏེ་གོ་བ་ལེན་དགོས་པའི་ལམ་སྟོན་གཙོ་བོར་མཛད་ཡོད་པ་དེ་ཡིན། གསང་གསུམ་དབྱེར་མི་ཕྱེད་པ་ཟེར་ཏེ། ད་ལྟ་ང་རང་ཚོའི་ལུས་ངག་ཡིད་གསུམ་པོ་དེ་དབྱེར་མི་ཕྱེད་པ་ཤེས་ཐུབ་མ་རེད་པ། ད་གང་ལྟར་ སྔགས་བླ་མེད་ཀྱི་སྐབས་ནས་ད་ཞིབ་ཚགས་པོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྒང་ལ་བཤད་ཡོང་དུས་ཨེ་ནི་ག་སོགས་ད་ལུས་ངག་ཡིད་གསུམ་བོད་ཀྱི་ད་ཤིན་ཏུ་ཕྲ་བའི་རླུང་འདི་ལུས། ཤིན་ཏུ་ཕྲ་བའི་སེམས་འདི་ཡིད། ཨེ་ནི་དེའི་རང་མདངས་དེ་ཨེ་ནི་ངག་བྱས་ནས་ལུས་ངག་ཡིད་གསུམ་རོ་གཅིག་པ་རེད་འདུག་ག་བྱས་ཙང་ཀ་ཁྱོད་ནི་ཚུལ་ཆེན་སྣོད་ཡིན་གྱི། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་འབྱུང་བའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས། གསང་སྔགས་སྦྱོར་བ་མཉམ་མེད་པ། གང་གིས་ཤཱཀྱ་སེང་གེ་སོགས། མཆོག་རྣམས་ཀྱིས་ནི་བདུད་ཀྱི་སྡེ། མི་བཟད་ཆེན་པོ་སྟོབས་ཆེན་བཅོམ། འཇིག་རྟེན་རྗེས་འཇུག་རྟོགས་ནས་ནི། འཁོར་ལོ་བསྐོར་ནས་མྱ་ངན་འདས། དེ་བས་ཀུན་མཁྱེན་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག་འོ་ད་ང་རང་ཚོ་གསང་སྔགས་ཀྱི་ཆོས་ལ་ཡ་མི་ད། བོད་ལ་མི་གསང་སྔགས་ཀྱི་ཆོས་དར་སོ་ཆེན་པོ་བྱས། ཨ་ནི་གསང་སྔགས་ཀྱི་ཆོས་འདི་ཨ་ནི་བསྟན་པ་སྤྱི་བཙན་གྱི་གཞུང་འདི་དེ་སྦྱངས། གཞུང་འདི་དེ་ཤེས་པ་བྱས། དེ་གི་དེ་གི་ཁོག་ཕུབ་པའི་ཐོག་ནས་ཨ་ནི་གསང་སྔགས་ཀྱི་ཁྱད་ཆོས་འདི་དེ་འོ་པ་ལྡན་པའི་ཨ་ནི་ཅིག་ལྷའི་རྣལ་འབྱོར་དེ་བསམ་བློ་བཏང་ཡོང་དུས་ཞེ་དྲག་ཡག་པོ་རེད་ཤག་ས་དེ་འདྲ་ཡིན་དུས་འོ་ད་དེ་དེ་འདྲ་བའི་ད་ལམ་ཅིག་ང་རང་ཚོས་རྙེད་ནས་ཡོད་བསྡད་པ་འདི། དེ་བས་ཀུན་མཁྱེན་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག་ད་འདིའི་གཞུག་གུ་དེ་སྡོམ་པ་བཟུང་བ་ཟེར་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ཨ་ནི་མ་གཞི་ནམ་རྒྱུན་ནས་ངས་དེ་ཨ་ད་འཇིགས་བྱེད་ཀྱི་རྣལ་འབྱོར་བླ་མ་མཆོད་པའི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ལྡང་འཇུག་རྟག་པར་སྟོན་གྱི་ཡོད་རེད། ད་རང་ཞོགས་ཀས་སྔ་པོ་ནས་ཡར་ལངས་བྱས་ཆུ་ཚོད་3་པ་ནས་ཨ་ནི་བླ་མ་མཆོད་པ་མར་བཏོན། ཨ་ནི་ལྡང་འཇུག་ཏུ་བཏང་། ཨ་ནི་མ་ཎི་ཀ་རོ་བསགས་བསྡད་པ་ཡིན། ད་དེ་རིང་སྤྱན་རས་གཟིགས་ཀྱི་ག་སོ་སྟ་གོན་བྱེད་ཡ་ཡིན་ཙང་ཨོ་འདུག་སེ་རེད། ཡ་ད་བྱས་ནི། ཨ་ནི་ཨ་ད་ད་གིན་དེ་ལྡང་འཇུག་བཏང་ནས་ལྡང་འཇུག་བཏང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཡར་གསོས་བྱེད་འདུག་སེ་བསྡད་དེ་ཡོད་རེད། ད་དེ་འདྲ་ཡིན་དུས་སྡོམ་པ་བཟུང་ཡག་གི་ཚིག་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི་ད་ཚིགས་བཅད། ད་ནམ་རྒྱུན་ཡང་ད་དེ་སངས་རྒྱས་ཀྱི་བསྟན་པ་ཨ་ནི་གསུམ་ལས་དགེ་སློང་མཆོག་ཡིན་འབྲིང་ག་ད་ཨ་ནི་ཁྱིམ་ན་གནས་པ་ཐ་མའོ་ཞེས་གསུངས་པ་ནང་བཞིན་ད་ག་ད་བསྟན་པ་ལ་གོ་རིམ་གྱིས་བསླབ་ཡག་ལ་ཡ་ད་ཐོག་མར་དགེ་བསྙེན་སྒྲུབ། དེ་ནས་དགེ་ཚུལ་སློང་སྒྲུབ་ཡག་བྱས། རབ་བྱུང་སྒྲུབ་ཡག་བྱས། འགྲོ་སྟངས་འདུག་སེ་རེད། ཨ་ནི་དགེ་སློང་སྒྲུབ་ཚར་རྗེས་ལ་རྟོགས་པ་མཐོར་འགྲོ་དུས་ཨ་ནི་གྲྭ་པ་ལོག་བྱས། བྱས་ག་ད་ད་སྔོན་ལ་དེ་ཡང་ད་དགེ་བསྙེན་སྒྲུབ་ཡག་ཡིན་ད། དགེ་བསྙེན་སྒྲུབ་ཡག་དེ་ང་ཚོ་རབ་བྱུང་ཚོའི་བསམ་བློ་ཡོད་མ་རེད། ད་ཅིག་ཁྱིམ་པ་ཕོ་མོ་ཚོ་འོ་ད་བསམ་བློ་ཡག་ཡིན། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབང་གི་སྟ་གོན་དང་འབྲེལ་ཏེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བར་བྱ་བ་ལ། དབང་གི་རྡོ་རྗེ་སློབ་དཔོན་གྱིས་བདག་འཇུག་བླངས་ཏེ་བྱ་དགོས་པ་ལྟར། མགོན་པོ་མཆོག་ཉིད་ཀྱིས་ཞོགས་པའི་ཆུ་ཚོད་3་པ་ཙམ་ལ་ཡར་བཞེངས་ནས། བླ་མ་མཆོད་པ་གསུངས་ཤིང་དམིགས་རྣམ་སྐྱོང་གི་ཡོད་པ་དང་། བདག་འཇུག་བླང་རྒྱུ་སོགས་ཉིན་རེ་བཞིན་ཆག་མེད་གནང་གི་ཡོད་པས་མ་འཐུས་པ་མེད་པའི་སྟེང་ལ། དེ་རིང་ནི་འཕགས་མཆོག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་དབང་གི་སྟ་གོན་ཡིན་པས། བདག་འཇུག་གྲུབ་པའི་རྗེས་སུ་མ་ཎི་གྲངས་བསགས་ཀྱང་མཛད་ཡོད་པར་གསུངས་ཡོད། བར་སྐབས་འདིར་བཀའ་དབང་དང་དམིགས་བསལ་གྱི་འབྲེལ་བ་མེད་པའི་དོན་དག་གལ་ཆེན་གཞན་ཞིག་བྱུང་བ་ནི། མགོན་པོ་མཆོག་གིས་ཁྱིམ་པ་ཚོའི་ནང་དུ་དགེ་བསྙེན་གྱི་སྡོམ་པ་བླང་འདོད་ཡོད་རིགས་ལ། དགེ་ཚུལ་སློང་ནང་བཞིན་དམིགས་སུ་བཀར་ནས་སྡོམ་པ་འབོག་མི་དགོས་པར། གསུང་ཆོས་ཆེ་ཁག་ལ་མི་ཚོགས་མང་པོ་འཛོམས་པའི་སྐབས་སུ་དགེ་བསྙེན་གྱི་སྡོམ་པ་གནང་སྲོལ་ཡོད་པ་དང་། ཁོང་ཉིད་ཀྱིས་སྡོམ་པ་འབོག་ཆོག་གསུངས་པ་དང་བསྡོངས་ཏེ། སྡོམ་པ་བླང་འདོད་མཁན་དག་གིས་གསུང་གི་རྗེས་སུ་འབྲངས་ཏེ་སྡོམ་སེམས་བཟུང་དགོས་པ་དེ་ཡིན། དེ་ཡང་མགོན་པོ་མཆོག་གིས་སྤྱིར་བཏང་གི་འགྲོ་སྲོལ་ལྟར་བྱས་ན། ཆེས་ཐོག་མར་དགེ་ཚུལ་སློང་སོགས་རབ་བྱུང་གི་སྡོམ་པ་འབོག་མི་དགོས་པ་བྱས་ནས། དགེ་བསྙེན་གྱི་སྡོམ་པའམ་ཁྱིམ་པའི་སྡོམ་པ་བླངས་ཤིང་། དགེ་བསྙེན་གྱི་སྡོམ་པ་བླངས་པ་དེ་ཉིད་སྲུང་ཐུབ་ན། དེ་ལས་ལྷག་པའི་དགེ་ཚུལ་གྱི་སྡོམ་པ་ལེན་པ་དང་། དེ་ནས་རིམ་གྱིས་དགེ་སློང་གི་སྡོམ་པ་ལེན་པ་བཅས་ནི་བསྟན་པ་ལ་རབ་ཏུ་འབྱུང་བའི་བགྲོད་རིམ་ཚད་དང་ལྡན་པ་དེ་ཡིན་མོད་ཀྱང་། དེང་སང་ཁྱིམ་པའི་སྡོམ་པ་ལས་འདས་ཏེ་ཚད་གཞི་ཆེས་མཐོ་ཤོས་སུ་གྱུར་པ་དགེ་སློང་གི་སྡོམ་པ་བླངས་པའི་རྗེས་སུ་གྲྭ་ལོག་བྱེད་མཁན་མང་པོ་ཞིག་འབྱུང་གི་ཡོད་པ་དེ། རྒྱུ་འབྲས་གོ་འཛོལ་ལྟ་བུར་གཟིགས་ནས་ཞལ་རྩེད་དང་སྦྲགས་ཏེ་གོ་རྒྱུ་བཏང་ཡོད་པ་དང་། དེ་ནས་སྡོམ་པ་བླང་བར་འདོད་མཁན་གྱི་ཁྱིམ་པ་ཕོ་མོ་སུ་ཞིག་ཡིན་རུང་དམིགས་པ་འཛིན་སྟངས་དེ་ནི། སྡོམ་པ་བླང་བའི་བླ་མ་ཁྱེད་རང་ཡིན་སྙམ་པའི་ཆོས་སེམས་ཀྱི་སྒོ་ནས་སྡོམ་སེམས་འཛིན་དགོས་པ་སྟེ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་ཉན་རང་གི་དགྲ་བཅོམ་པ་སོགས་གང་ཞིག་ཡིན་ཀྱང་། ཐོག་མར་དགེ་བསྙེན་གྱི་སྡོམ་པ་བླངས་ཤིང་། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཤ་སྟག་ཡིན་ཕྱིར། དེ་རིང་འདིར་སྤྱན་རས་གཟིགས་ཀྱི་སྟ་གོན་ལ་དགེ་བསྙེན་གྱི་སྡོམ་པ་བླངས་ཤིང་། དེ་ཡང་སྔོན་གྱི་འཕགས་པ་དང་དགྲ་བཅོམ་པ་དག་གིས་དུས་འདི་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་སྲོག་གཅོད་པ་དང་མ་བྱིན་པ་ལེན་པའམ་རྐུ་བྱེད་པ། འདོད་པས་ལོག་པར་གཡེམ་པ། རྫུན་དུ་སྨྲ་བ། འདྲེའི་ཆང་དང་བཅོས་པའི་ཆང་སོགས་རྩད་ནས་སྤང་བ་ཇི་བཞིན་དུ། བདག་གིས་ཀྱང་ཇི་སྲིད་སྲོག་དབུགས་མ་འགག་གི་བར་དུ་དེ་དག་སྤང་བར་བྱའོ་སྙམ་པའི་སྡོམ་སེམས་ཀྱི་དམ་བཅའ་བརྟན་པོ་བཟུང་རྒྱུ་དེ་ནི། སྡོམ་པ་བླངས་སྟངས་ཚད་དང་ལྡན་པ་དེ་ཉིད་ཆགས་ཀྱི་ཡོད། ད་འདི་རྗེས་ཟློས་ད་དམིགས་བསལ་གྱི་ཧ་གོ་ན། གང་ལྟར་ཨེ་ནི། ང་ལ་ཡ་ད་དེ་ག་ས་དགེ་བསྙེན་གྱི་སྡོམ་པ་བླངས་སའི་ད་བླ་མ་ཁྱེད་རང་ཨེ་ནི་དགོངས་སུ་གསོལ་ཟེར་ནས་དགོངས་གསོལ་བཏང་ནས། དེ་ནས་ཨེ་ནི་སྔོན་གྱི་ཨེ་ནི་ཅིག་རབ་བྱུང་མཐར་དགྲ་བཅོམ་པའི་གོ་འཕང་མངོན་དུ་མཛད་བསྡད་པ། མདོར་ན་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། ཐོག་མར་ཨེ་ནི་དགེ་བསྙེན་གྱི་ད་བསླབ་པ་ནོད་འདུག་ཟེར་ནས་ད་གནང་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་ཨེ་ནི། ད་ག་ད་ཁྱེད་རང་ཚོ་ཁྱིམ་པ་ཕོ་མོ་མི་སྣ་ཚོ་ཆ་བཞག་ནས་ཨེ་ནི་ད་ད་རེས་དེ་སྤྱན་རས་གཟིགས་ཀྱི་དབང་གི་སྔོན་འགྲོ་ལ་ཡ་ཨེ་ནི་དགེ་བསྙེན་གྱི་སྡོམ་པ་ད་ཨེ་ནི་ཞུ་གི་ཡིན་བསམ་པ་ཞིག་བྱས་ཤེས་སོང་ང་། ད་དེ་ལ་སྔོན་གྱི་ཨེ་ནི་ཅིག་འཕགས་པ་དགྲ་བཅོམ་པ་ལ་སོགས་པ་དེ་ཚོའི་གྲས་ཀྱིས་ཨེ་ནི། ཇི་སྲིད་འཚོ་བའི་བར་དུ་སྲོག་གཅོད་པ་སྤངས། ཨེ་ནི་སྲོག་གཅོད་པ་ལས་སླར་ལྡོག་པ་ནང་བཞིན་བདག་གིས་ཀྱང་དེ་བཞིན་དུ་ཨེ་ནི་སྲོག་གཅོད་པ་མི་བྱེད་བསམ་པ་ཅིག་དེ་བཞིན་དུ་ཨེ་ནི་མ་བྱིན་པ་ལེན་པ་དང་། འདོད་པས་ལོག་པར་གཡེམ་པ་དང་། ཨེ་ནི་རྫུན་དུ་སྨྲ་བ། འབྲུ་ཡི་ཆང་བཅོས་པའི་ཆང་། མྱོས་པར་འགྱུར་བ་བག་མེད་པའི་གནས་སྤངས་ཏེ། ཨེ་ནི། གང་ལྟར། དེ་འདྲས་ཀྱི་ད་བསླབ་པ་ལ་ཇི་ལྟར་བསླབ་པ་ནང་བཞིན་ང་རང་གིས་ད་གང་ལྟར་ཆང་མི་འཐུང་བ། ཨེ་ནི་སྲོག་མི་གཅོད་པ། ཨེ་ནི་མ་བྱིན་པ་ག་སོགས་མ་བྱིན་ལེན་མི་བྱེད་ཡ་ལ་སོགས་པ་ད་དེ་དེ་ཨེ་ནི་ངས་བྱེད་ཀྱི་ཡིན་བསམ་པ་ཅིག་དེ་ངས་ཡང་ད་ལོ་རྒྱུས་བཤད་ཀྱི། སྔ་མོ་གླིང་རིན་པོ་ཆེ་བཞུགས་པའི་ཁ་ཐུག་ལ་ཡ། དེ་ཡང་ད་དྷ་རམ་ས་ལའི་ད་ག་སོགས་ད་ཁྱིམ་ཚང་ཞིག་གི་པཱ་ལགས་ཅིག་གིས་ཡོངས་འཛིན་གྱི་སྐུ་མདུན་ནས་ཨེ་ནི་དགེ་བསྙེན་བསྒྲུབས་པ་རེད། དགེ་བསྙེན་སྒྲུབ་དུས་ཙ་ནས་ཨེ་ནི་ཡོངས་འཛིན་གྱིས་ཆང་མི་འཐུང་བ་ཟེར་ནས་ཨེ་ནི་ཆང་འཐུང་འགྲིག་མ་རེད་ཅེས་གསུངས་པ་རེད། ཨེ་ནི་སྤོ་ལགས་དེ་གིས་ཨེ་ནི་མགོ་ཕུག་གི་ཕུག་གི་ད་ངས་ཆང་ཁྱོན་ནས་སྤང་ཐུབ་མི་འདུག་ཟེར། ཆང་མ་འཐུང་ན་ཁྱོན་ནས་བསྡད་ཐུབ་མེད་ཟེར་ཡོངས་འཛིན་ཞུས་པ་རེད། ཨེ་ནི་ཡོངས་འཛིན་གྱིས་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་ད་ཐབས་ལ་མཁས་པ་ཤར་བ། ཨེ་ནི་གལ་ཆེ་བ་ཆང་ཐིགས་ཐིགས་འཐུང་ཟེར། ཆང་དཔེ་ར་སི་སི་མང་པོ་མ་འཐུང་ཨང་ཟེར་བ་ཡོངས་འཛིན་གྱིས་གསུངས་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཤེས་ཡོན་སློབ་གསོའི་ལེ་ཚན་ནང་། ས་རཱ་བོད་ཀྱི་མཐོ་སློབ་སློབ་གཉེར་ཁང་གིས་བོད་པ་ཙམ་མ་ཡིན་པར་ཕྱི་རྒྱལ་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་ཅིག་དང་ལྷན་དུ། དུས་ཐུང་ཞིབ་འཇུག་གི་ལས་འཆར་ཁག་ཅིག་གི་ཐོག་མཉམ་འབྲེལ་གནང་བཞིན་ཡོད་པའི་ཁར། དབྱར་ཁའི་དུས་སུ་ཕྱི་རྒྱལ་དུ་ཡོད་པའི་བོད་པའི་སློབ་ཕྲུག་ཚོའི་ཆེད་དུ། བོད་པའི་སྐད་དང་རིག་གཞུང་ངོ་སྤྲོད་ཀྱི་ལས་འཆར་ཞིག་གོ་སྒྲིག་གནང་བཞིན་ཡོད་པ་དེ་དག་རྒྱ་ཆེ་རུ་གཏོང་རྩིས་གནང་གི་ཡོད་པའི་སྐོར། རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གིས་བོད་པ་ཙམ་མ་ཡིན་པར་འཛམ་གླིང་གི་རྒྱལ་ཁབ་གཞན་མང་པོ་ནས་ཤེས་ཡོན་པ་ཚོ་དང་ཚན་རིག་པ། ད་ག་ནང་བཞིན་རྣམ་དཔྱོད་ལྡན་པའི་མི་སྣ་མང་པོ་ནང་ཆོས་ཐོག་ལ་ཐུགས་སྣང་གནང་མཁན་ཚོའི་ཆེད་དུ་ཤེས་ཡོན་གྱི་ལས་གཞི་ཁག་མང་པོ་ཞིག་སྤེལ་གནང་གི་ཡོད་པ་རེད། དམིགས་བསལ་ ཨ་མི་རི་ཀའི་ནང་ཡོད་པའི་གཙུག་ལག་སློབ་ཁང་ཁག་ཅིག་དང་ལྷན་དུ་མཉམ་འབྲེལ་གྱི་ཤེས་ཡོན་ལས་འཆར་སྤེལ་གནང་གི་ཡོད་པའི་ནང་ནས་གཙོ་བོ་ཨ་མི་རི་ཀའི་ཨེ་ཊ་ལན་ཊ་ཁུལ་གྱི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་ལྷན་དུ་2000་ལོར་མཉམ་འབྲེལ་གྱི་གན་རྒྱ་ཞིག་བཞག་གནང་སྟེ་2001་ནས་2016་གི་བར་ས་རཱ་བོད་ཀྱི་མཐོ་སློབ་ནས་ལོ་ལྟར་ཨེ་མོ་རི་གཙུག་ལག་སློབ་གྲྭའི་སློབ་ཕྲུག་དཔྱིད་ཀའི་སློབ་དུས་གཅིག་གི་རིང་བོད་པའི་སྐད་དང་ལོ་རྒྱུས། ཆབ་སྲིད། དཔལ་ཡོན་གྱི་ཐོག་སློབ་སྦྱོང་གནང་བར་ཕེབས་ཀྱི་འདུག་2009་ནས་བཟུང་ཨེ་མོ་རི་ནས་དབྱར་ཁའི་དུས་སྐབས་ལུས་སེམས་ཚན་རིག Tibetan Mind Body Science སྦྱང་བར་སློབ་ཕྲུག་མང་པོ་ཕེབས་ཀྱི་ཡོད་པའི་སྐོར་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། དེ་མིན་ཨ་མི་རི་ཀའི་ཨོ་ཧ་ཡོ་ནང་ཡོད་པའི་མ་ཡ་མི་ཡུ་ནི་ཝར་སི་ཊི་མཉམ་བོད་པའི་སྐད་དང་རིག་གཞུང་། ནང་ཆོས་བཅས་ཀྱི་ཐོག་གོ་རྟོགས་སྤེལ་ཡས་ཀྱི་མཉམ་འབྲེལ་ལས་འཆར་ཞིག་2009་ནས་2011་བར་སྤེལ་གནང་བཞག་2012་ནས་བཟུང་རིཆ་མོན་ཨིན་ཌི་ཡ་ན་ནང་ཡོད་པའི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོས་བོད་སྐད་དང་རིག་གཞུང་ཆབ་སྲིད་ཀྱི་ཐོག་ཉམས་ཞིབ་གནང་བར་སློབ་དུས་གཅིག་རིང་ཕེབས་ཀྱི་འདུག་ལ། 2022་ལོ་ནས་བཟུང་མི་ནི་སོ་ཊ་ནང་གི་གུ་སི་ཏཱ་ཝོ་ཨལ་དོ་ཧྥོ་སི་ཀོ་ལེཇ་མཉམ་བདུན་ཕྲག་གསུམ་རིང་མཉམ་འབྲེལ་གྱི་ལས་གཞི་ཞིག་དབུ་བརྩམས་གནང་བཞག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གིས་ཕྱི་རྒྱལ་གྱི་སློབ་གྲྭ་ཁག་དང་མཉམ་འབྲེལ་གནང་པའི་ལས་འཆར་མང་པོ་ཞིག་སྤེལ་གནང་པའི་ཁར། བོད་པའི་སློབ་ཕྲུག་ཚོར་དམིགས་བསལ་བོད་ཡིག་གི་ཐོག་སློབ་སྦྱོང་སྤྲད་གནང་སྟངས་ཀྱི་སྐོར་སློབ་སྤྱི་པ་སངས་ཚེ་རིང་ལགས་སུ་བཅར་འདྲི་ཞུས་པ་ཡིན། ཉེ་ལམ་ཨ་ནི་ས་རཱ་བོད་ཀྱི་མཐོ་སློབ་ཁང་དེ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་ནི་སློབ་གཉེར་ཁང་དེ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་པའི་གྲོས་ཚོགས་ཀྱི་དོན་དག་ལ་ཡང་སྔོན་མ་ཡིན་ན་གྲོས་ཚོགས་ཀྱི་ལས་རིམ་ཕབ་ལེན་གནང་ཡ་དེ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གིས་མཐུན་འགྱུར་གནང་གི་ཡོད་པ་དང་། ཨ་ནི་བར་སྐབས་གཅིག་ནས་ས་རཱ་མཐོ་རིམ་སློབ་གཉེར་ཁང་གིས་མཐུན་འགྱུར་གནང་གི་ཡོད་པའི་སྐོར་གསུངས་བྱས། བོད་པའི་རིག་གཞུང་དང་བོད་ཀྱི་ཆོས་དེ་ཚོ་སྤྱི་ཚོགས་ནང་ལ་ཡང་མུ་མཐུད་མི་ཉམས་རྒྱུན་འཛིན་ཐུབ་རྒྱུའི་གནས་སྟངས་ཅིག་ས་རཱ་མཐོ་སློབ་ནས་ཡོང་གི་འདུག་ཅེས་གསུངས་པ་ནང་བཞིན། ས་རཱ་མཐོ་སློབ་ཀྱི་བོད་པའི་སྐད་དང་རིག་གཞུང་གི་ཐོག་ལ་ཡང་ཞབས་འདེགས་ཞུ་སྟངས་དེ་ག་འདྲ་རེ་བྱེད་ན། ད་སྐད་དང་རིག་གཞུང་གི་ཐོག་ལ་ད་ཞབས་འདེགས་ཅིག་གི་གཙོ་བོ་འགྲོ་འདི་ང་ཚོ་བོད་པའི་གི་སློབ་གྲྭ་ཁག་ལ་བོད་དགེ་དང་ནང་བཞིན་གྱི་གཞུང་ཞབས་པ་ཚོ་ལ་འོས་སྦྱོང་དུས་ཡུན་འདྲ་མིན་ཐུང་བ་དང་རིང་བ་དང་འདྲ་མིན་ཐོག་ནས་ཨ་ནི་བོད་པའི་སྐད་ཡིག་དང་འཛིན་སྐྱོང་དང་འདི་འདྲའི་གི་ཅིག་སློབ་ཚན་ནང་ལ་ཆ་ཤས་ལེན་བྱས་སྲི་ཞུ་བ། དེ་ནས་ཡིག་སྒྱུར་དང་སྐད་སྒྱུར། ཨ་ནི་ཚོགས་པ་ཁག་གི་ལས་སྣེ་འདྲ་མིན་གྱི་ཕྱག་ལས། ཨ་ནི་བོད་སྒྲུང་། འོ་ད་འདི་ཚོ་འགྲོ་དུས་ད་ང་ཚོ་གི་ད་ལྟ་བར་དུ་ས་རཱ་མཐོ་སློབ་ནས་སློབ་ཕྲུག་5600་ཅིག་འདུག་ཐོན་ཤག་ཨ་ནི་ཕྱག་ལས་གཙོ་བོ་འགྲོ་ཐིམ་ས་འགྲོ་ད་དེ་ཚོ་ནང་ལ་འདུག་ཐིམ་འགྲོ་འདུག་འདི་བྱེད་དུས་ད་འདི་སྤྱི་ཚོགས་ལ་ཞབས་འདེགས་ཕྲན་བུ་འདྲ་ཞིག་ང་ཚོ་འདུག་ཞུ་ཐུབ་ཡོད་རེད། དེ་ནས་སློབ་སྤྱི་པ་སངས་ཚེ་རིང་ལགས་བཀའ་འདྲི་ཞུས་ཏེ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་ཡ་སློབ་ཕྲུག་སྐྱ་སེར་ཕོ་མོ་དབྱེར་མེད་ཀྱི་ཐོག་ནས་བཅུག་གནང་གི་ཡོད་རེད་པས། རེད། ད་ང་ཚོ་ས་རཱ་མཐོ་སློབ་ཀྱི་སློབ་འཇུག་ཞུ་ཡས་འདི་ལ་ང་ཚོ་གི་སྤྱི་བཏང་འདི་ཞུ་གི་ཡོད་རེད། ད་སོ་སོ་ལ་བོད་པའི་ཆོས་དང་རིག་གཞུང་ཨ་ནི་སྐད་འདི་ལ་དོ་སྣང་ཡོད་པ་ཡིན་ན། ཨ་ནི་ཡར་སློབ་འཇུག་ཞུ་ཡས་ལ་སྐྱ་སེར་ཕོ་མོ་ད་ནང་བཞིན་གྱི་མི་རིགས་དབྱེར་མེད་ཡིན་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་ད་ལྟའི་ས་རཱ་གི་སློབ་ཕྲུག་གི་ནང་ལ་ཨ་ནི་གྲྭ་པ་ཡོད་རེད། ཨ་ནེ་ཡོད་རེད། མི་སྐྱ་ཕོ་མོ་ཡོད་རེད། ད་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་གི་ཕྱི་རྒྱལ་ལུང་པ་མི་འདྲ་བ་ཕལ་ཆེར་ལུང་པ་20་སོ་ར་གི་སློབ་ཕྲུག་འདུག་སེ་ཡོད་རེད། ད་གང་ལྟར་ཅིག་གི་རྡ་རམ་ས་ལ་ས་ཆ་ཆུང་ཆུང་འདི་ལ་ནི་རྒྱལ་སྤྱིའི་གི་མཐོ་སློབ་སོ་ར་ཅིག་གི་ངོ་བོ་ཅོག་ཅིག་ཆགས་བསྡད་ཡོད་རེད། ས་རཱ་མཐོ་སློབ་འདི། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་ཡ་ད་ལྟ་སློབ་སྦྱོང་གནང་མཁན་གྱི་སློབ་ཕྲུག་ག་ཚོད་ཡོད་ན། ཨ་ནི་ཕྱིའི་རྒྱལ་ཁབ་ཀྱི་སློབ་ཕྲུག་དང་ཨ་ནི་བརྗེ་ལེན་གནང་ཡག་གི་ལས་འཆར་དེ་འདྲ་ག་འདྲ་ཡོད་རེད། ད་ལྟའི་གི་ཆ་ལ་ང་ཚོ་སློབ་ཕྲུག་གྲངས་འབོར་སོ་ར་འདི་325་ཡས་མས་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་འདིའི་ནང་ནས་སྔོན་དུ་ཞུས་པ་ནང་བཞིན་ང་རང་ཚོ་མཐོ་རིམ་རིག་གནས་རབ་འབྱམས་པ་འཛིན་གྲྭ་འདི་ལོ་4་དུ་དུས་ཡུན་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ལ་སློབ་ཕྲུག་ཕལ་ཆེར་140་སོ་ར་ཅིག་ཡོད་རེད། ཨ་ནི་གཙུག་ལག་རབ་འབྱམས་པ་འཛིན་གྲྭ་གསུམ་གྱི་ནང་ལ་སློབ་ཕྲུག་15་ཙམ་ཅིག་བྱས། ཨ་ནི་དགེ་རྒན་འོས་སྦྱོང་བྱས། ད་ནི་ཅིག་ཟུར་སྦྱོང་འདི་ཚོ་ད་ང་ཚོ་གཙོ་བོ་འགྲོ་དེ་འདི་ཆགས་ཀྱི་ཡོད་རེད། བོད་པའི་གི་སློབ་མ་ཆགས་འགྲོ་གི་རེད། བསྡོམས་པའི་གི་ཕལ་ཆེར་སློབ་ཕྲུག་200་ཙམ་སོ་ར་ཅིག་ད་གང་ལྟར་ང་རང་ཚོ་བོད་པའི་གི་སློབ་ཕྲུག་རང་ད་ལྟའི་ཆ་ལ་དེ་འདྲའི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་མིན་གྱི་ཨ་ནི་100་ལྷག་ཅིག་ད་ཕྱི་རྒྱལ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ད་ལོ་ནས་བྱས་བྱས་ང་ཚོ་ཕྱི་རྒྱལ་གྱི་སློབ་མའི་གི་གྲངས་འབོར་འདི་ཤུགས་ཆེ་རུ་ཞེ་པོ་འགྲོ་ཡ་རེད། གང་ཡིན་ཟེར་ན། སྔོན་མ་དེ་བ་ཡིན་ན་ང་ཚོ་ལ་ད་ཁོང་ཚོ་ཕྱི་རྒྱལ་སློབ་མ་ཚོ་བཞུགས་སའི་གི་ཐོག་ནས་ཏོག་ཙམ་མཐུན་རྐྱེན་གྱི་འདང་གི་ཡོད་མ་རེད། ད་ད་ལྟའི་ཆ་ལ་ཡིན་ན་ད་ང་ཚོ་ཕྱི་རྒྱལ་སློབ་མ་ཚོ་ལ་ཨ་ནི་སོ་སོ་བཞུགས་ས་ཟུར་དུ་བཟོ་ཐུབ་པའི་རེད། མཐུན་རྐྱེན་དེ་ཚོ་སྦྱར་བྱས་ཨ་ནི་གྲངས་འབོར་དེ་ཡང་ད་ལྟའི་ཆ་ལ་ཕྱི་རྒྱལ་སློབ་མ་གཅིག་པོ་བསྡོམས་པ་ཡིན་ན་ཕལ་ཆེར་50་ལྷག་ཏོག་ཙམ་ཆགས་ཀྱི་ཡོད་རེད། དེ་ཡང་ཨ་ནི་སྔོན་ལ་ཞུས་པ་གཞིར་བཟུང་རེད། ལུང་པ་20་གི་སློབ་ཕྲུག་བྱས། ད་མང་ཤོས་སུ་ར་དེ་དེ་འདྲ་ཝེད་ནམ་བྱས། ཀོ་རི་ཡ་བྱས། ཐའེ་ཝན། མ་ལེ་ཤི་ཡ། སིང་ག་པུར་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ལྟ་ར་ཤི་ཡ། སོག་པོ། ཨ་ནི་ང་ཚོ་ད་ལྟ་ཡུ་རོབ་དང་ལྷོ་ཨ་མེ་རི་ཀ་ནས་སློབ་ཕྲུག་ཡང་ག་ལ་གང་འཚམ་ཅིག་ཡང་དུ་སློབ་སྦྱོང་གནང་བསྡད་ཀྱི་ཡོད་རེད། ད་གང་ལྟར་བསྡོམས་པའི་གི་སློབ་ཕྲུག་གྲངས་འབོར་འདི་325་བྱས། དགེ་རྒན་ལས་བྱེད་ཀྱི་གྲངས་འབོར་འདི་ཕལ་ཆེར་བཞི་བཅུ་ཞེ་གྲངས་བཟོ་འདྲ་ཅིག་བྱས་བྱས། ང་ཚོ་འདི་ལ་ད་གང་ལྟར་མི་བསྡོམས་པའི་གི་350་60་ཅིག་ཏུ་ཡོད་རེད་ལ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གིས་ཤེས་ཡོན་འདྲ་མིན་གྱི་ཐོག་ལ་ཡང་སློབ་ཚན་སློབ་ཁྲིད་གནང་པ་དང་དུས་མཚུངས་ཕྱི་རྒྱལ་ཡུལ་ཁག་གི་མཉམ་དུ་ལས་རིམ་བརྗེ་ལེན་གྱི་ལས་འཆར་དེ་འདྲ་ཡོད་པ་དེ་ཚོ་ཞིབ་ཕྲ་སློབ་སྤྱི་པ་སངས་ཚེ་རིང་ལགས་ངོ་སྤྲོད་གནང་སོང་། དེ་ལས་འཕྲོས་པའི་ད་ད་ལྟའི་སྐབས་དེ་ལ་ཡང་བོད་པའི་སྐད་ཡིག་ལ་ཉམས་ཆག་འགྲོ་བཞིན་པའི་དུས་ཚོད་དེ་ས་རཱ་མཐོ་སློབ་ཁང་གི་ངོས་ནས་ཨ་ནི་ཡང་ལས་འཆར་གཞན་པ་དེ་འདྲའི་འཆར་འགོད་ག་རེ་ག་རེ་གནང་གི་ཡོད་ན། མཐའ་མ་དེ་ལ་ད་ང་ཚོ་འདི་ཅིག་ཞུ་འདོད་བྱུང་སོང་། ད་ད་ལྟའི་གི་དུས་ཚོད་དེ་ལ་ང་རང་ཚོ་བོད་པའི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་འདི་ཏོག་ཙམ་ཉག་ཕྲ་པོ་འདྲ་ཅིག་ཏུ་ཆགས་འདུག་དམིགས་བསལ་གྱི་ད་སྐད་ཡིག་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་སྤྱི་ཚོགས་འདི་ག་ལ་གང་འཚམ་གྱི་ཏོག་ཙམ་ཕར་ཁ་གྲམ་འགྲོ་དུས་ཨ་ནི་སྐད་ཡིག་ལ་ཉེན་ཁ་ཆེན་པོ་ཅིག་ཏུ་སླེབས་བསྡད་ཀྱི་ཡོད་རེད། ད་རྩ་བའི་ཅིག་གི་གཞུང་དང་སྒེར་དང་ཚང་མས་ཀྱི་ཐུགས་ཁུར་ད་བཞེས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ང་རང་ཚོ་ད་དུང་ཅིག་རིག་པ་འདྲ་ཅིག་སྒྲིམ་དགོས་ཀྱི་འདུག་དེ་འདྲས་ཀྱི་ཚོར་བ་ཅིག་ཤུགས་ཆེན་པོ་ཅིག་ཞུ་འདོད་བྱུང་། ཨ་ནི་ང་རང་ཚོ་ད་ས་རཱ་མཐོ་སློབ་ཀྱི་ངོས་ནས་ཡིན་ན་དབྱར་ཁའི་དུས་ཚོད་ལ་ད་ང་རང་ཚོ་བྱང་ཨ་རི་གཙོ་བོ་བྱས་པའི་གི་ཨ་ནི་ཡུ་རོབ་དང་དེ་བ་གཞོན་སྐྱེས་ཚོ་ལ་དབྱར་དུས་ཨ་ནི་བོད་ཀྱི་སྐད་གཙོ་བོ་བྱས་པའི་གི་ཆོས་དང་རིག་གཞུང་གི་ལས་གཞི་ཅིག་སྤེལ་གྱི་ཡོད་རེད། དེ་ད་ལྟ་བར་དུ་ག་ལ་གང་འཚམ་དུ་ཚགས་ཚུད་པོ་ཡག་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་སོགས་པའི་གི་ཨ་ནི་ལས་གཞི་འདི་ད་ང་ཚོ་དེ་འདྲ་ཡུ་རོབ་ཁུལ་གྱི་སློབ་མ་ཚོ་ལ་དེ་འདྲའི་གོ་སྐབས་ཅིག་གསར་སྐྲུན་བྱེད་ཡས་ཀྱི་འཆར་གཞི་དེ་འདྲ་ཅིག་ཡོད། ད་ནང་བཞིན་གྱི་ཨ་ནི་རྒྱ་གར་ནང་ལ་བཞུགས་མཁན་གྱི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་དེ་འདྲ་རྒྱ་གར་མཐོ་སློབ་འགྲིམས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་མཁན་ཡོད་རེད། ཡང་ཕྱག་ལས་མེད་པའི་ཐོག་ནས་ལས་མེད་བཞུགས་མཁན་ཡང་མང་པོ་ཡོད་རེད། ད་ཁོང་ཚོ་ལ་ཡང་ཅིག་གི་དུས་ཐུང་གི་ཐོག་ནས་ཨ་ནི་ཅིག་བོད་པའི་གི་སྐད་ཡིག་གཙོ་བོ་བྱས་པའི་གི་ཨ་ནི་ཆོས་དང་རིག་གཞུང་གི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་དེ་འདྲའི་གསར་སྐྲུན་ཞུ་ཡས་ཀྱི་ད་ལྟ་འཆར་གཞི་དེ་འདྲ་ཅིག་བསམ་བསྡད་ཀྱི་ཡོད། ཨ་ནི་གཙོ་ཆེ་ཤོས་འདི་ད་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཉེ་བའི་ཆར་ལ་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སཱི་ཤེས་ཡོན་འདི་ཚོ་ཅིག་ང་ཚོ་ཨེ་མོ་རི་ཡུ་ནི་ཝར་སི་ཊི་དང་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ད་ལྟ་ང་ཚོ་དགེ་བཤེས་རྣམ་པ་གཉིས་དེ་ཡི་ད་རྒྱུས་སྟོན་པ་གི་ལག་ཁྱེར་མཚན་ལྡན་དུ་ཐོབ་བསྡད་ཡོད་རེད། ཁོང་རྣམ་པ་བརྒྱུད་ནས་ཨ་ནི་ཅིག་སློབ་གྲྭ་ཁག་གི་དགེ་རྒན་རེད། ད་ནང་བཞིན་གྱི་སློབ་ཕྲུག་ཨ་ནི་མི་མང་སྤྱི་ལ་འདི་ཚོ་མ་ཅིག་གོ་རྟོགས་སྤེལ་ཡ་དང་འདི་འདྲའི་ཐོག་ལ་ཨ་ནི་ང་ཚོ་ཅིག་ཡང་ལས་གཞི་ཅིག་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེ་ལས་གཞི་དེ་ད་དུང་ཡང་ད་དེ་ཚགས་ཚུད་རུ་དང་ཡག་རུ་བཏང་ཡ་གི་འདི་འདྲའི་འཆར་གཞི་བཟོ་འདྲ་ཅིག་ཡོད། ཨ་ནི་ཐུགས་རྗེ་ཆེ། ད་ལྟ་གོང་དུ་བཀའ་མོལ་ཞུ་ས་དེ་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་རེད། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ནང་སློབ་སྦྱོང་གནང་བཞིན་པའི་སློབ་ཕྲུག་བསྟན་འཛིན་ལྷུན་གྲུབ་ལགས་སུ་སློབ་གྲྭ་དེའི་ནང་སློབ་སྦྱོང་གནང་བར་ཕེབས་དགོས་དོན་གཙོ་བོ་ཇི་ཡིན་ཁོང་གི་དམིགས་ཡུལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས་གསུང་ཡ་ལ། ངའི་མིང་ལ་བསྟན་འཛིན་ལྷུན་གྲུབ་བྱས། ད་ལྟའི་ཆ་ལ་ད་མཐོ་སློབ་འདི་ལ་མཐོ་རིམ་རིག་གནས་རབ་འབྱམས་པ་ལོ་རིམ་བཞི་ཡོད་པའི་ནང་ནས་ལོ་རིམ་གཉིས་པའི་སློབ་ཕྲུག་ཅིག་ཡིན། རང་ཉིད་མཐོ་སློབ་འདི་ལ་འཛུལ་དགོས་པའི་རྒྱུ་མཚན་དེ་ཡིན། ད་ཐོག་མའི་ཆ་ལ་ད་ང་ཚོའི་རྩ་བའི་བླ་མ་གོང་ས་མཆོག་ཁོང་གི་བཀའ་དགོངས་ཇི་བཞིན་དུ་དུས་རབས་བདུན་པའི་སྐབས་ལ་སློབ་དཔོན་ཐོན་མི་གིས་མཛད་པའི་བོད་ཀྱི་སྐད་ཡིག་དེ་ནི་ང་ཚོ་མི་ཉམས་རྒྱུན་འཛིན་བྱ་དགོས་དེ་ཡིན་དུས་ས་རཱ་མཐོ་སློབ་ཏུ་བོད་ཀྱི་རིག་གནས་སྦྱོང་ས་ལྟེ་གནས་ཤིག་ཆགས་ཡོང་དུས་ད་ང་རང་མཐོ་སློབ་དེ་ལ་སླེབས་བྱས་གང་ལྟར་བོད་ཡིག་ཡར་རྒྱས་གཏང་དགོས་དེ་ད་ང་རང་དམིགས་ཡུལ་དེ་ཆགས་བསྡད་ཀྱི་འདུག་ད་དེའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ང་རང་འཛིན་གྲྭ་12་པ་ལ་ནི་རྒྱ་གར་དི་མ་པུར་ལ་ཨིན་ཇིའི་སློབ་གྲྭ་ལ་སློབ་སྦྱོང་བྱས་པ་ཡིན། དེ་འདྲ་ཡིན་དུས་ད་ང་རང་བོད་ཡིག་ལ་ཆ་བཞག་ན་ཅིག་ང་རང་སྒེར་ལ་ད་བོད་ཡིག་འཛིན་གྲྭ་དགུ་པ་མ་གཏོགས་ད་དེ་ལྷག་ག་ཅིག་སྦྱང་མྱོང་མེད་དུས་གང་ལྟར་བོད་ཡིག་གི་ཤེས་ཚད་ཏོག་ཙམ་དམའ་བ་ཞིག་ཡིན་དུས་ད་ང་རང་མཐོ་སློབ་དེ་སླེབས་བྱས་བོད་ཡིག་ཡར་རྒྱས་གཏོང་ཡ་དེ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་དེ་ཙམ་དུ་མ་ཟད་ཨ་ནི་ང་རང་མ་འོངས་པ་སྤྱི་ཚོགས་གང་དུ་ཕྱིན་པ་ཡིན་ན་ཅིག་ཨིན་ཇིའི་སྐད་ཡིག་དང་ད་ག་ནང་བཞིན་བོད་ཀྱི་སྐད་ཡིག་ གཉིས་ཀ་ཐོག་ནས་གདེང་སྤོབས་མི་དམན་པའི་ཐོག་ནས་སླེབས་ཐུབ་ཡས་དེ་ང་རང་རེ་བ་དང་སྨོན་འདུན་བྱེད་བྱས་གང་ལྟར་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ད་ང་དང་ང་འདྲ་བའི་སློབ་ཕྲུག་ཚང་མས་ཀྱི་ད་འོས་འགན་ཞིག་རེད་ཆ་ཞུ་ཡིན་རེད་བ། སྤྱིར་མཐོ་སློབ་དེའི་ནང་བོད་པའི་སྐད་ཡིག་དང་རིག་གཞུང་རིག་གནས་སོགས་སྣ་མང་སློབ་ཁྲིད་གནང་གི་ཡོད་ན་ཡང་། དེའི་དམིགས་བསལ་ཁྱད་ཆོས་ནི་སློབ་གྲྭའི་རྒན་ལགས་རྣམ་པ་ཚོས་སློབ་ཕྲུག་ལ་བརྩེ་དུང་དང་ཤ་ཚ་ཆེན་པོ་ཡོད་པའི་སྐོར་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་གི་འདུག་ས་རཱ་མཐོ་སློབ་འདི་ནི་མཐོ་སློབ་གཞན་དང་མི་འདྲ་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ཐོག་ལ་ད་ཞུས་པ་ཡིན་ན། རྩ་བའི་ཆ་ནས་ད་ང་རང་མཐོ་སློབ་གཞན་ལ་ཅིག་འགྲིམ་མྱོང་མེད་དུས། ད་ང་རང་འཛིན་གྲྭ་12་བར་དུ་དབྱིན་ཇིའི་སློབ་གྲྭ་གི་མྱོང་བ་དང་ཆ་བཞག་ནས་ཅིག་ཞུས་པ་ཡིན་ན། ས་རཱ་མཐོ་སློབ་དེ་ལ་དངོས་གནས་ས་རཱ་མཐོ་སློབ་ཀྱི་རྒན་ལགས་དེ་ཚོ་ལྷག་བསམ་ལྡན་པ་ཅིག་རེད་ཞེས་ཞུ་ཡིན་རེད་བ། དངོས་གནས་ཅིག་དཔེ་དུ་མ་སོང་ན་ཕ་མ་ཅིག་གིས་ཕྲུ་གུ་ལ་ཅིག་བྱམས་ཀྱིས་སྐྱོང་ཡས་ནང་བཞིན་ཅིག་གིས་ནི་ས་རཱ་མཐོ་སློབ་ཀྱི་རྒན་ལགས་དེ་ཚོ་ཡང་ཅིག་སློབ་ཕྲུག་དེ་ཚོ་ལ་དངོས་གནས་ལྷག་བསམ་ལྡན་པ། ལམ་སྟོན་ཟེར་ན་རེད། སློབ་གསོ་ཟེར་ན་རེད། གང་ལྟར་སློབ་ཁྲིད་ཙམ་མ་རེད། རྒྱུན་ལྡན་དུ་ཅིག་མི་ཚེ་གི་དོན་དུ་ཅིག་མ་འོངས་པའི་མདུན་ལམ་དང་ཕུགས་བསམ་གྱི་ཆེད་དུ་རྒན་ལགས་ཚོས་བསམ་བློ་གཏོང་མཁན་ཅིག་ལ་འགྲོ་བ་ཡིན་ན་ལམ་ཡག་པོ་ཞིག་སྟོན། གང་ལྟར་རྒན་ལགས་དེ་ཚོ་གི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཉིན་མཚན་སློབ་ཕྲུག་གི་ཆེད་དུ་ཅིག་བསམ་བློ་གཏོང་མཁན་ཞིག་ཨ་ནི་རྒན་ལགས་དེ་ཚོ་དངོས་གནས་ལྷག་བསམ་ལྡན་པ་ཞིག་རེད་ཞེས་ཞུ་ཡིན་རེད་བ། དེ་འདྲ་ཡོད་དུས་ད་ང་རང་འདྲ་བོ་ཆ་བཞག་ན་ནི་མ་འོངས་པ་ས་ཆ་གང་དུ་སླེབས་པ་ཡིན་ན་རེད། ས་རཱ་མཐོ་སློབ་ཀྱི་རྒན་ལགས་ཀྱི་བཀའ་དྲིན་དེ་ནི་ང་རང་ནམ་ཡང་བརྗེད་ས་མ་རེད་ཞེས་ཞུ་ཡིན་རེད་བ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དེ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་ཆེན་ཉེ་དུས་རང་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་ཡོད་པ་རེད། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་དེ་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་དཔེ་དེབ་སྐྱེད་ཚལ་གྱི་ལེ་ཚན་དེ་འཇམ་དཔལ་ཕུན་ཚོགས་ལགས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་། ཀིརྟི་རིན་པོ་ཆེའི་མཛད་རྣམ་དང་འབྲེལ་བའི་རྩོམ་དེབ་ཞལ་བྱང་དུ། མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པའི་ལེ་ཚན་གོང་མའི་ཞུ་མཚམས། གཉིས་པ། ལྷ་སར་འབྱོར་བ་ཞེས་པའི་ལེ་ཚན་གོང་མའི་ཞུ་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། ང་ལྷ་སའི་ཁྲོམ་གཞུང་གང་དུ་ཕྱིན་ན་ཡང་མང་ཚོགས་ཚོས་ངའི་རྗེས་སུ་འཚང་ཁ་བརྒྱབ་ནས་ཡོང་སྟེ་མཇལ་ཁ་ཞུ་གི་འདུག་གཙུག་ལག་ཁང་དུ་མཇལ་ཁར་འགྲོ་བའི་སྐབས་དཀོན་གཉེར་ཚོས་ང་ལ་དམིགས་བསལ་བྱས་ཏེ་གཙུག་ལག་ཁང་གི་ཕྱི་སྒོ་བརྒྱབ་ནས་ང་ཚོ་རྐྱང་པ་མ་གཏོགས་མང་ཚོགས་རྣམས་ང་དང་མཉམ་དུ་མཆོད་མཇལ་ལ་བཏང་མ་བཅུག་ན་ཡང་། གཙུག་ལག་ཁང་ལ་སྐོར་བ་འགྲོ་བའི་སྐབས་སུ་ཡང་མཇལ་ཁ་ཞུ་མཁན་ཤིན་ཏུ་མང་པོས་འཚང་ཁ་བྱེད་ཀྱི་འདུག་པས། ལྷ་སར་བསྡད་པའི་རིང་གཙུག་ལག་ཁང་དུ་ཇོ་བོ་མཇལ་ཁར་ཐེངས་གཉིས་མ་གཏོགས་འགྲོ་ཐུབ་མ་སོང་། ས་ཆ་ཁུག་ཀྱོག་དང་མི་ཚོགས་མེད་སར་ལྷ་སའི་མི་མང་དང་ཐུག་པའི་སྐབས། རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་འདུག་ཅེས་དྲི་བ་དང་། བོད་རང་དབང་རང་བཙན་མགྱོགས་མྱུར་དུ་ཐོབ་པར་ཤོག་ཅེས་གསོལ་བ་འདེབས་པ་དང་སྨོན་ལམ་རྒྱག་གི་འདུག་མང་ཚོགས་ཀྱི་སེམས་གཏིང་གི་བདེ་སྡུག་གི་སྐད་ཆ་ང་ལ་ཤོད་ཀྱི་འདུག་ང་ལ་དེ་ལྟར་དགའ་པོ་བྱེད་དོན་གཙོ་བོ་གཅིག་ནི། སྐབས་དེར་ནང་དོན་ང་བོད་གཞུང་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་བོད་དང་རྒྱ་ནག་ཏུ་འགྲོ་གི་ཡོད་པའི་སྐོར་ལམ་དང་ཤེས་པ་ཡིན་རྒྱུ་རེད་བསམ་བྱུང་། ངས་སྐབས་དེའི་མཐོང་ཐོས་ཀྱི་གནས་ཚུལ་རྣམས་མི་གཞན་ལ་ངོ་སྤྲོད་བྱེད་སྐབས། བོད་ནང་གི་མང་ཚོགས་ལ་བདེ་སྐྱིད་དང་ཡར་རྒྱས་ཡོད་ལུགས་སོགས་འཛུམ་བསྟན་ནས་བཤད་དགོས་པའི་གནས་ཚུལ་གྱི་རིགས་མ་གཏོགས། སེམས་ཁོང་གི་དཀའ་སྡུག་དང་ཡིད་སྐྱོ་བའི་གནས་ཚུལ་གྱི་རིགས་མངོན་གསལ་དོད་པོས་བཤད་ཆོག་གི་མི་འདུག་སེམས་ཁོང་གི་དཀའ་སྡུག་དང་རེ་བ་མིག་ཆུ་བཏང་ནས་བཤད་དགོས་ཚེ། ངེས་པར་དུ་གཞན་གྱིས་མི་མཐོང་ས་ཞིག་ཏུ་ལྐོག་ནས་བཤད་དགོས་ཀྱི་འདུག་ཅེས་ཞུ་གི་ཡོད། སྐབས་དེའི་གནས་སྟངས་ངོ་མ་དེ་འདྲ་ཞིག་ཡིན། དགའ་ལྡན་དགོན་པར་མཆོད་མཇལ་ལ་འགྲོ་བའི་སྐབས། ལམ་བར་མལ་གྲོ་གུང་དཀར་དུ་ཉིན་གུང་གི་ཟ་མ་ཟ་བར་ང་ཚོ་ཟ་ཁང་ཆུང་ངུ་ཞིག་ཏུ་ཕྱིན་པ་ཡིན། ཟ་ཁང་དེའི་ལས་བྱེད་བུད་མེད་བུ་མོ་རྒྱ་ཆས་གྱོན་མཁན་ཞིག་འདུག་ང་ཚོ་ཟ་ཁང་ནང་དུ་ཡོད་དུས་མཇལ་ཁ་ཞུ་མཁན་མང་པོ་ཞིག་ཡོང་གི་འདུག་པས། བུ་མོ་དེས་ཟ་ཁང་རེད་ཅེས་མི་མང་ཡོངས་རྫོགས་ཕྱི་ལ་དེད་དེ་སྒོ་བརྒྱབ་རྗེས། མོ་རང་གིས་ང་ལ་མཇལ་ཁ་ཞུ་གི་འདུག་བོད་ནང་གི་བོད་མི་མང་ཆེ་བའི་བསམ་བློའི་གནས་སྟངས་འདི་འདྲ་ཞིག་རེད། བོད་མི་རྒྱ་མིའི་ལས་བྱེད་པ་ཞིག་ཡིན་ཡང་ཕྱི་ཚུལ་ཙམ་མ་གཏོགས་དོན་ངོ་མའི་ཐོག་ནས་ཆོས་དད་ཡོད་མཁན་དང་བླ་མ་དང་བོད་ཀྱི་ཆོས་དང་རིག་གཞུང་ལ་དགའ་མོས་ཡོད་མཁན་ཤ་སྟག་རེད་འདུག་དགའ་ལྡན་དགོན་པར་སླེབས་པའི་སྐབས་རི་བོ་དགེ་ལུགས་པའི་མ་དགོན་ལྟེ་བ་འདི་གྱང་ཆག་གིས་ཁེངས་ཏེ་མིག་གིས་ལྟ་མི་བཟོད་པ་ཞིག་ཏུ་གྱུར་འདུག་ཕྱི་ལོ་1959་ལོའི་རྗེས་རྒྱ་ནག་གཞུང་གིས་དགའ་ལྡན་དགོན་པ་རྩ་གཏོར་བཏང་ཤུལ་དུ་ལྷ་ཁང་དང་ཁང་པ་རེ་ཟུང་ཞིག་གསར་བཞེངས་བྱེད་ཀྱི་འདུག་ཀྱང་། གནའ་སྔ་མོའི་གཙུག་ལག་ཁང་ཡོངས་རྫོགས་ལ་གཏོར་བཅོམ་ཐེབས་པས། དགའ་ལྡན་དགོན་པའི་གཡས་གཡོན་གྱི་བྲག་ཕུག་དང་ཁུག་ཀྱོག་ཚང་མར་དེ་སྔོན་གྱི་གསེར་བྲིས་དང་ དངུལ་བྲིས་ཀྱི་བཀའ་བསྟན་པོད་བརྒྱ་ཕྲག་མང་པོ་མེར་སྲེག་བཏང་བའི་སྙིགས་རོས་ཁེངས་འདུག་ངས་གསེར་བྲིས་མེར་སྲེག་བཏང་བའི་ཚིག་རོ་འབར་བ་གང་དྲན་རྟེན་དུ་ཁྱེར་ཡོང་བ་ཡིན། དགའ་ལྡན་དགོན་པ་ལྷ་ས་ནས་ལམ་ཐག་ཅུང་རིང་བ་དང་རྒྱ་ནག་གཞུང་གི་དམ་དྲག་ཅུང་ཆེ་བས་མཇལ་སྐོར་བ་ཉུང་ཤས་ལས་མི་འདུག་དགའ་ལྡན་དུ་ཁམས་དང་ཨ་མདོ་ནས་ཡོང་བའི་དགེ་འདུན་པ་མང་པོ་ཡོད་ཚོད་འདུག་ཀྱང་སྐབས་དེར་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་ཁོ་ཚོ་ཕ་ཡུལ་དུ་ཕྱིར་ལོག་བཏང་འདུག་རྒྱ་ནག་གཞུང་གིས་དགའ་ལྡན་དགོན་པར་གཞན་དང་མི་འདྲ་བའི་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་པར་བརྟེན། དགའ་ལྡན་དགོན་པའི་གནས་བརྟན་སྐུ་བགྲེས་པ་མང་པོས་མིག་ཆུ་འདོན་བཞིན་ང་ལ་དངོས་ཡོད་དཀའ་ངལ་དང་འབྲེལ་བའི་བདེ་སྡུག་གི་གནས་ཚུལ་མང་པོ་ཞིག་གསུངས་བྱུང་། འབྲས་སྤུངས་ལ་མཆོད་མཇལ་དང་སྟབས་བསྟུན་གནས་ཆུང་གྲྭ་ཚང་ལ་བསྐྱོད་པའི་སྐབས། དེ་དུས་གནས་ཆུང་གྲྭ་ཚང་ཉམས་གསོ་བྱེད་བཞིན་པའི་སྐབས་རེད་འདུག་ང་སྔོན་མ་འབྲས་སྤུངས་ལ་སྡོད་པའི་སྐབས་གནས་ཆུང་གྲྭ་ཚང་ནང་ལྷ་རྩེད་ལ་ཐེངས་མང་པོ་འགྲོ་མྱོང་བས་རྒྱུས་མྱོང་ཏོག་ཙམ་ཡོད། སྐབས་དེར་གྲྭ་པ་མང་པོ་མི་འདུག་ཀྱང་དགོན་པའི་ནང་སློབ་གྲྭ་ཞིག་འཛུགས་རྒྱུའི་ལས་གཞི་བརྩམས་བཞིན་འདུག་ང་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་བློ་དཀར་བའི་མི་ཞིག་ཡིན་པར་ངོས་འཛིན་གྱི་ཐོག་ནས་ང་ལ་སྣེ་ལེན་གང་རྒྱས་ཤིག་གནང་བྱུང་བ་མ་ཟད། གནས་ཆུང་ཆོས་རྒྱལ་ཆེན་མོའི་བླ་ཤིང་ཤིང་གྲོ་བའི་སྡོང་པོ་ཡོད་སའི་ནང་དུ་ཁྲིད་ནས་གནས་བཤད་ཀྱང་ཞིབ་རྒྱས་གནང་བྱུང་། ངས་ཁོ་ཚོར་རྒྱལ་བ་རིན་པོ་ཆེའི་ཕྱག་པར་ཞིག་རྟེན་སྐལ་ལ་ཕུལ་བ་ཡིན། འབྲས་སྤུངས་དང་སེ་ར་ལ་མཆོད་མཇལ་དུ་འགྲོ་བའི་སྐབས་གདན་ས་སོ་སོའི་ངོས་ནས་ཕེབས་བསུ་སྣེ་ལེན་ཤིན་ཏུ་ཡག་པོ་གནང་བྱུང་། ལྷག་པར་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ལ་ང་ཚོས་དམིགས་བསལ་གྱིས་མང་ཇ་བཏང་བའི་སྐབས་ང་ཚོགས་ཀྱི་གྲལ་མགོར་གདན་ཞུས་ཀྱིས་མཁན་པོས་ང་ལ་མཎྜལ་རྟེན་གསུམ་འདེགས་འབུལ་དང་། ལས་སྣེ་རྣམ་པས་ང་ལ་མཇལ་ཁ་ཞུས་ཏེ་བརྩི་མཐོང་ཆེན་པོ་གནང་བྱུང་། སྐབས་དེར་འབྲས་སྤུངས་དགོན་པ་ནི་སྤྱི་ལོ་1959ལོའི་གོང་དང་བསྡུར་ན་བརྒྱ་ཆ་50ཙམ་གཏོར་བཤིག་བཏང་འདུག་འོན་ཀྱང་ཁང་ཚན་མང་པོ་ཞིག་གི་མདུན་ངོས་ཀྱི་གྱང་གོག་རྣམས་བསྐྱར་གསོ་བྱས་ཏེ་ཚོན་རྩི་དཀར་པོ་བཏང་འདུག་པས། འབྲས་སྤུངས་མདུན་ངོས་ནས་ཡར་ལྟ་བའི་སྐབས་དགོན་པར་གཏོར་བཅོམ་མ་ཐེབས་པ་ལྟ་བུའི་མཐོང་ཚུལ་ཡོང་གི་འདུག་ནང་དུ་སོང་ནས་བལྟས་ན་ཁང་ཆེན་མང་ཆེ་བ་ནི་གྱང་གོག་སྟོང་པ་རེད། སྔོན་ཆད་འབྲས་སྤུངས་ཀྱི་གླིང་བར་དུ་རླངས་འཁོར་གྱི་ལམ་ཁ་བཟོ་ཐབས་མེད་ཀྱང་སྐབས་དེར་རླངས་འཁོར་གྱི་ལམ་ཁ་བཟོས་འདུག་ཁང་པ་མང་པོ་ཞིག་གཏོར་བཤིག་མ་བཏང་ན་གླིང་དཀྱིལ་དུ་རླངས་འཁོར་གྱི་ལམ་ཁ་བཟོ་མི་ཐུབ། དེ་མཚུངས་སུ་སེ་ར་ལ་ཡང་གཏོར་བཅོམ་ཆེན་པོ་ཐེབས་འདུག་པ་མ་ཟད་འབྲས་སྤུངས་ལས་ཀྱང་གཏོར་བཅོམ་ཚབས་ཆེན་པོ་ཐེབས་འདུག་དེ་སྔོན་ཕྱི་ལོ་1959ལོར་སེ་ར་ལ་རྒྱ་མིའི་དམག་སྒར་ནས་མེ་སྒྱོགས་མང་པོ་བརྒྱབ་པས་ཁང་ཚན་ཁ་ཤས་ཤུལ་མེད་དུ་གྱུར་འདུག་སྐབས་དེར་དགོན་པ་གང་དུ་སླེབས་ན་ཡང་དགོན་པའི་འཛིན་སྐྱོང་གི་འགན་གཙོ་བོ་འཛིན་མཁན་ནི་དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་ཟེར་བ་རེ་བཙུགས་འདུག་པ་དེ་ཡིན་ཞིང་། ལྷན་ཁང་འདིའི་འགན་འཛིན་མཐོ་ཤོས་དེ་གྲྭ་པ་མིན་པར་ཏང་ཡོན་སྐྱ་བོ་རེ་བསྐོ་བཞག་བྱས་འདུག་གནས་ཚུལ་འདི་ནི་ལྷ་ས་ཙམ་མ་ཡིན་པར་བོད་ཀྱི་ས་ཁུལ་མང་ཆེ་བ་དང་རྒྱ་ནག་ནང་གི་དགོན་པ་རྣམས་སུ་ཡང་གནས་སྟངས་འདི་དང་འདྲ་པོ་ཞིག་འདུག་གནས་རིམ་མཐོ་དམའ་ལ་མ་ལྟོས་པར་དབང་ཆ་འཛིན་མཁན་གཙོ་བོ་ནི་ཏང་ཡོན་ནམ་ཡང་ན་ཏང་གི་རྗེས་སུ་འབྲང་མཁན་གྱི་མི་སྣ་རེ་རེད་འདུག་སྡོད་གྲལ་གྱི་བང་རིམ་ལྟར་བྱས་ན་དབང་ཆ་མཐོ་ཤོས་འདི་གྲལ་སྐེད་ལྟ་བུར་སྡོད་ཀྱི་འདུག་དཔེར་ན། འབའ་པ་ཕུན་ཚོགས་དབང་རྒྱལ་ལ་མཚོན་ན་པེ་ཅིང་དུ་གྲངས་ཉུང་མི་རིགས་ཀྱི་གྲས་ནས་གོ་གནས་ངེས་ཅན་ཡོད་མཁན་ཞིག་ཡིན། འོན་ཀྱང་ཁོ་ལ་དོན་དམ་གྱི་དབང་ཆ་གང་ཡང་མེད་པར་གནད་དོན་ཐག་གཅོད་ཀྱི་དབང་ཚད་རྣམས་ཏང་ཡོན་རྒྱ་རིགས་གཞན་ཞིག་གི་ལག་ཏུ་འདུག་ལ། རྒྱ་མི་ཏང་ཡོན་འདི་སྔོན་མ་བོད་ཀྱི་བྱང་རྒྱུད་ཀྱི་དམག་ཁོངས་སུ་ལས་ཀ་བྱེད་མྱོང་མཁན་ཞིག་རེད་འདུག་པས། ནག་ཆུ་ཕྱོགས་ཀྱི་འབྲོག་སྐད་ཕྲན་བུ་ཤོད་ཀྱི་འདུག་སྐབས་འདིར་ང་ས་གནས་གང་དུ་ཕྱིན་ཀྱང་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་ལས་བྱེད་ཚོ་གཟུགས་དང་གྲིབ་མ་བཞིན་འབྲལ་མེད་དུ་ཡོང་གི་འདུག་ཕྱི་ཟླ་6པའི་ཚེས་21ཉིན་ང་ཚོ་ཐོག་མའི་འཆར་གཞི་ལྟར་ལྷ་མོའི་བླ་མཚོ་ལ་ཕྱིན་ཏེ་རྟེན་མཁར་ཆུང་ངུ་ཞིག་ཡོད་པ་དེ་གཙང་བཟོ་ཞུས་ཤིང་༸གོང་ས་མཆོག་གིས་གནང་བའི་མཚོ་རྫས་ཕུལ་བ་དང་མཉམ་དུ་བསང་བཏང་བ་དང་རྟེན་མཆོད་ཡུལ་མཆོད་ཉིན་གསུམ་རིང་བྱས་པ་ཡིན། ལྷ་མོའི་བླ་མཚོ་ལ་འགྲོ་བའི་ལམ་བར་གྱི་འབྲོག་པ་ཤིན་ཏུ་མང་པོས་ས་ཚིགས་སོ་སོ་ནས་ང་ཚོར་ཕེབས་སྒུག་གྲ་སྒྲིག་གིས་སྣེ་ལེན་ཤིན་ཏུ་ཡག་པོ་གནང་བྱུང་། མི་ཁ་ཤས་ཀྱིས་ང་སྒུག་ནས་ཉིན་གཉིས་གསུམ་རིང་ཡིན་ཟེར་མཁན་ཡང་འདུག་ལ། ཁ་ཤས་ཀྱིས་མཇལ་ཁ་ཞུས་པ་དང་ངའི་ནང་ནས་ཨ་ཕ་དང་ཨ་མ་རིན་པོ་ཆེའི་མཇལ་ཁ་ཞུ་བར་རྒྱབ་ལ་ཁུར་ནས་ཡོང་གི་ཡིན། ཅུང་སྒུག་རོགས་ཞེས་ཞུ་བར་བྱེད་མཁན་ཡང་ཡོང་གི་འདུག་གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ བོད་སྐད་སྡེ་ཚན་གྱིས་ཐེངས་འདིའི་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་བཞིན་དུ་ཡོད། ལྷ་མོའི་བླ་མཚོའི་ཁུལ་དེ་གནམ་གཤིས་གྲང་མོ་ཡིན་པར་བརྟེན། འབྲོག་པ་ཚོས་འོ་མ་ཚ་པོ་ཞོའི་ནང་བླུགས་ཏེ་མགྲོན་པོར་སྣེ་ལེན་བྱེད་ཀྱི་འདུག་འདི་ལྟ་བུའི་བཟའ་བཏུང་བྱེད་སྟངས་འདི། བཟའ་བཏུང་བྱེད་སྟངས་དེ་སྔ་མཐོང་མ་མྱོང་བས་ཅུང་ཡ་མཚན་ཞིག་ཏུ་ཚོར་བྱུང་ན་ཡང་ཞིམ་པོ་འདུག་མཚོ་ཁར་མང་ཚོགས་མཇལ་ཁར་ཡོང་མཁན་ཤིན་ཏུ་མང་པོ་བྱུང་བ་རྣམས་ལ་འདོད་མོས་ལྟར་མཇལ་ཁ་བྱས་པ་ཡིན། གུང་ཁྲན་ཏང་གིས་ཆོས་ཁས་ལེན་གྱི་མིན་ཟེར་གྱི་ཡོད་ཀྱང་། དོན་ངོ་མའི་ཐོག་ནས་ཆོས་ཁས་མི་ལེན་པ་མིན་པར་རྣམ་རྟོག་ཤིན་ཏུ་ཆེན་པོ་རེད་འདུག་གོ་ཐོས་ལྟར་ན་སྔོན་མ་དམངས་གཙོ་བཅོས་བསྒྱུར་ཟེར་བའི་སྐབས། རྒྱ་མིའི་ལས་བྱེད་ཚོས་མི་རོ་ཁུར་ཡོང་ནས་ལྷ་མོའི་བླ་མཚོའི་ནང་དུ་གཡུགས་པ་རེད་ཟེར། དེ་ལྟར་བྱེད་དགོས་དོན་ནི་མཚོ་ལ་གྲིབ་ཕོག་པའི་ཆེད་དུ་རེད་ཟེར། ང་ལ་མཚོན་ན་ས་ཁུལ་འདིའི་མང་ཚོགས་ལ་ལོ་རྒྱུས་ཐོག་ནས་ཆོས་དང་ཟང་ཟིང་གི་འབྲེལ་བ་གཏན་ནས་མེད་ཀྱང་། ང་རྒྱ་གར་ནས་ཡོང་བ་ཞིག་ཡིན་པ་དང་། རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་དམིགས་བསལ་འབྲེལ་བ་ཡོད་པའི་བླ་མ་ཞིག་ཡིན་པར་ངོས་འཛིན་གྱིས། ང་ལ་བོད་མི་རྒན་གཞོན་ཡོངས་རྫོགས་ཀྱིས་དགའ་པོ་བྱེད་ཀྱི་ཡོད་པའི་ཚོར་བ་བྱུང་། བོད་ལ་ལོག་ཐེངས་འདིར་རྒྱལ་བ་རིན་པོ་ཆེས་ང་ལ་དམིགས་བསལ་ཆབ་སྲིད་ཀྱི་ལས་འགན་བཀོད་མངགས་གནང་བ་གང་ཡང་མེད། རྒྱུ་མཚན་ནི་ང་ཚོ་ལ་གསང་བ་དང་ཕྱི་ནང་མི་མཚུངས་པའི་ཐོག་ནས་ལས་ཀ་བྱེད་དགོས་པ་ཞིག་གཏན་ནས་མེད། ངའི་ལས་འགན་གཙོ་བོ་ནི་བོད་མི་མང་ཚོགས་ལ་ཐུག་སྟེ་ཁོ་ཚོའི་གནས་སྟངས་ལ་རྒྱུས་ལོན་དང་། ཁོ་ཚོའི་འདོད་འདུན་གསལ་པོར་རྟོགས་ཐུབ་པར་བྱ་རྒྱུ་དེ་ཁོ་ན་ཡིན། ངས་བོད་དུ་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་པོ་ཚོ་ལ། ཁྱེད་ཚོས་ངས་གསང་བའི་ལས་ཀ་བྱེད་ཀྱི་རེད་སྙམ་པའི་དོགས་པ་གཏན་ནས་བྱེད་མི་དགོས། ངས་གསང་བའི་ལས་ཀ་གཏན་ནས་བྱེད་ཀྱི་མ་རེད། ང་བོད་ནང་དུ་ཡོང་བའི་ལས་དོན་དང་དམིགས་ཡུལ་ནང་གསང་བའི་ལས་ཀ་བྱ་དགོས་པའི་ལས་འགན་དང་འཆར་གཞི་གང་ཡང་མེད། གལ་སྲིད་ངས་གསང་བའི་ལས་ཀ་བྱ་རྩིས་ཡོད་ཚེ། ངས་ཁྱེད་ཚོས་མི་ཤེས་ས་ནས་ས་འོག་བརྡ་རྟགས་འཐེན་གྱི་རེད། ཁྱེད་ཚོས་གཏན་ནས་ཤེས་མི་ཐུབ་པའི་ལས་ཀ་བྱེད་ཀྱི་རེད། དེར་བརྟེན་ང་ལ་དགོས་མེད་ཀྱི་དོགས་པ་བྱེད་དགོས་ཀྱི་མེད་ཅེས་བཤད་མྱོང་། རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་ཚོས་ང་ལ་འདི་ཆོག་གི་མ་རེད་ཅེས་ཡང་ནས་ཡང་དུ་བཤད་པ། དཔེར་ན། ང་ཕྱིར་རྒྱ་གར་དུ་ཕྱིར་འགྲོ་བའི་སྐབས་གནའ་རྫས་རྙིང་པའི་རིགས་འཁྱེར་ན་འགྲིག་གི་མ་རེད་ཟེར་བ་སོགས་མི་ཆོག་པ་མང་ཐག་ཆོད་ཅིག་རྣ་བ་སུན་སུན་བར་དུ་ཤོད་ཀྱི་འདུག་ངས་ཁོ་ཚོར་ང་ཕྱིར་རྒྱ་གར་དུ་འགྲོ་བའི་སྐབས་རྒྱ་ནག་གཞུང་གི་ཞིབ་བཤེར་ས་ཚིགས་དང་འགག་སྒོ་རིམ་པ་བརྒྱུད་ནས་འགྲོ་དགོས་པས། དེ་དུས་ཁྱེད་ཚོས་སྔོག་བཤེར་བྱེད་ཆོག་གི་རེད་ཅེས་བཤད་པ་ཡིན། བཞི་བ། གྲོང་ཁྱེར་ཁྲེང་ཏུའུ་ཡི་མཐོང་ཐོས། ཕྱི་ཟླ་6་པའི་ཚེས་30་ཉིན་ལྷ་ས་ནས་རྒྱ་ནག་གི་གྲོང་ཁྱེར་ཁྲེང་ཏུའུ་ལ་ཐོན་པ་ཡིན། ལྷ་ས་ནས་མ་ཐོན་གོང་དུ་བོད་རང་སྐྱོང་ལྗོངས་ཀྱིས་ང་ལ་གསོལ་སྟོན་ཞིག་བཤམས་བྱུང་། དེར་བོད་རིགས་ཤ་སྟག་མ་གཏོགས་རྒྱ་རིགས་དཔོན་པོ་གཅིག་ཀྱང་སླེབས་མི་འདུག་ཁོ་ཚོའི་ཁྲོད་ཀྱི་གོ་གནས་མཐོ་ཤོས་ནི་སྐུ་ངོ་བཀའ་ཟུར་ལྷ་ཀླུ་ཚེ་དབང་རྡོ་རྗེ་ལགས་རེད། ཁོང་གིས་དེ་སྔོན་བོད་གཞུང་གི་བཀའ་བློན་གྱི་མཛད་ཁུར་བཞེས་མྱོང་ཡོད། ཁོང་གིས་ཨ་རག་བཞེས་ཞོར་དུ་ང་ལ་རིན་པོ་ཆེའི་ཐུགས་འདོད་ལྟར་བྱ་བ་ཡོངས་རྫོགས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་ལྐོག་བཤད་ཀྱི་ཚུལ་དུ་གསུངས་བྱུང་། ཚིག་ཐུང་ལས་མེད་ཀྱང་གོ་རྒྱུ་ཆེན་པོ་ཡོད། ད་དུང་ཐབ་ཚང་གི་ལས་བྱེད་གཞན་ཞིག་གིས་ལྐོག་ནས་ང་ལ་རིན་པོ་ཆེ་གསོལ་ཚིགས་མཉེས་པོ་གནང་རོགས། གསོལ་ཚིགས་འདི་ཡོངས་རྫོགས་གཙང་མ་ཡིན་ཟེར་གྱི་འདུག་ང་ཚོ་ཁྲེང་ཏུའུ་རུ་སླེབས་པའི་སྐབས་འབྲེལ་ཡོད་ས་གནས་སོ་སོའི་སྐུ་ཚབ་སོགས་བོད་མི་ཤིན་ཏུ་མང་པོ་གནམ་ཐང་ལ་ཕེབས་བསུར་སླེབས་འདུག་པ་མ་ཟད། རྒྱ་མིའི་དཔོན་པོ་དང་ལས་བྱེད་ཀྱང་མང་པོ་ཞིག་གནམ་ཐང་དུ་བསུ་བར་འབྱོར་འདུག་རྒྱ་མིའི་དཔོན་པོ་ཚོས་བོད་པ་མང་པོ་འཛོམས་པ་ལ་མ་དགའ་བ་བྱེད་ཀྱི་འདུག་ངས་ཕེབས་བསུ་ལ་བཅར་བའི་བོད་མི་ཚོར་ངེས་པར་དུ་ཐུག་དགོས་ཀྱི་འདུག་ཅེས་ཨུ་ཚུགས་ཀྱིས་བཤད་པའི་སྐབས། མཐའ་མར་རྒྱང་རིང་པོ་ནས་ཁོ་ཚོ་ལ་ཐུག་ཏུ་བཅུག་བྱུང་། དེ་ནས་ཐད་ཀར་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་མགྲོན་ཁང་དུ་ཁྲིད་སོང་། མགྲོན་ཁང་གི་སྒོ་འགྲམ་དུ་ཡང་བོད་མི་མང་ཚོགས་ཀྱིས་ང་ལ་ཐུག་འཕྲད་ཆེད་གྲལ་སྟར་བསྒྲིགས་ནས་སྒུག་བསྡད་ཀྱང་། རྒྱ་མིའི་ལས་བྱེད་ཚོས་མགྲོན་ཁང་ནི་བླ་མར་མཇལ་སའི་གནས་མིན་པས་འདིར་མཇལ་ཁ་གནང་ན་མི་འགྲིག་ཅེས་བཀག་སྡོམ་དངོས་སུ་བྱས་བྱུང་། མཐར་ཁྲེང་ཏུའུ་གྲོང་ཁྱེར་གྱི་འབྲེལ་ཡོད་དཔོན་རིགས་ཚོས་གྲོང་ཁྱེར་དེར་ཡོད་པའི་འཇམ་དབྱངས་ལྷ་ཁང་ཟེར་བའི་ནང་པའི་དགོན་པ་ཞིག་གི་ནང་དུ་ངས་མང་ཚོགས་ལ་མཇལ་འཕྲད་བྱེད་རྒྱུར་མོས་མཐུན་གྱིས་གོ་སྒྲིག་བྱས་སོང་། དེར་ས་གནས་མང་པོའི་སྐུ་ཚབ་དང་འབྲེལ་ཡོད་མང་ཚོགས་ལ་ཐུག་འཕྲད་ཐེངས་དང་པོ་བྱས་པ་ཡིན། འཇམ་དབྱངས་ལྷ་ཁང་གི་ཚོགས་འདུ་དེའི་ཐོག་ཕེབས་པའི་ཟི་ཁྲོན་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་རྒྱ་མི་བླ་རྒན་སྐུ་བགྲེས་པ་ཞིག་འདུག་པ། ཁོང་གིས་ང་ལ་རྒྱལ་བ་རིན་པོ་ཆེའི་སྐོར་བཀའ་འདྲི་མང་པོ་གནང་གི་འདུག་ལ། ཁོང་དེ་སྔ་རྒྱལ་བ་རིན་པོ་ཆེར་མཇལ་མྱོང་མཁན་ཞིག་རེད་འདུག་རྒྱལ་བ་རིན་པོ་ཆེའི་སྐོར་བཤད་པའི་སྐབས་ ཁོང་གིས་མིག་ཆུ་གཏོང་གི་འདུག་ཉིན་འདིར་བོད་རིགས་མང་ཚོགས་ལ་ཐུག་འཕྲད་བྱེད་པའི་སྐབས་ངས་ཐེངས་འདིའི་ལྟ་སྐོར་གྱི་འཆར་གཞི་ཞིབ་ཕྲ་བཤད་པ་ཡིན། ང་བོད་དུ་སླེབས་ནས་བཟུང་ལྟ་སྐོར་གྱི་འཆར་གཞི་ཡོངས་བསྒྲགས་བྱས་ནས་ཁ་གསལ་བོར་བཤད་པ་ཐེངས་དང་པོ་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཞུ་མཚམས་ད་གར་བཞག་ནས་ལེ་ཚན་རྗེས་མར་བཞི་པ་གྲོང་ཁྱེར་ཁྲེན་ཏུའུ་ཡི་མཐོང་ཐོས་ཞེས་པའི་ནང་དོན་ནས་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་ཕྲན་བྱམས་པ་ཕུན་ཚོགས་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་། གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། བོད་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལས་ཁང་། སློབ་ཕྲུག་གི་བོད་རང་བཙན་ལས་འགུལ་ཚོགས་པ་སོགས་རྒྱལ་སྤྱིའི་ཚོགས་པ་59ཡིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷ་ཌེན་མཆོག་ལ། ཁོང་རིང་མིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་ཨེ་པེག་ལྷན་ཚོགས་ཀྱི་ཞོར་ལ་བཀའ་མོལ་གནང་པའི་སྐབས། འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ངེས་པར་དུ་གླེང་སློང་གནང་དགོས་པའི་འབོད་སྐུལ་གྱི་སྙན་ཞུ་ཞིག་ཕུལ་བཞག་རྒྱ་ནག་གཞུང་གིས་གཉེར་བའི་བཟོ་ཚོང་ལས་ཁང་གི་འགོ་གཙོ་ཟུར་པ་ཞིག་ལ་གསང་ཉུལ་བའི་ཉེས་འཛུགས་ཀྱི་འོག་དུས་བཀག་ལོ་6གི་ཁྲིམས་ཆད་ཕོག་འདུག་ཡང་གནས་ཚུལ་གཞན་ཞིག་ནང་། རྒྱ་ནག་གིས་ཨིས་ཊོ་ནི་ཡ་ཡུལ་ལ། ཡུལ་དེའི་ནང་ཐེ་ཝན་གྱི་གཞུང་འབྲེལ་ལས་ཁུངས་གང་འདྲ་ཞིག་ཡིན་ཀྱང་སྒོ་ཕྱེ་རུ་མ་བཅུག་རོགས་གནང་ཞེས་འབོད་སྐུལ་བྱས་བཞག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།